སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་བདག་ཤེས་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གང་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར་གསུངས་ནས། དུས་གང་གི་ཚེ་ང་རང་ཚོས་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྡོ་རྗེའི་ལུས་རྟེན་རྣམ་པར་དག་པ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་སྒྲུབ་པའི་མཐུན་རྐྱེན་འདི་ཚོ་ཚང་། བླ་མ་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་འབྱེད་པའི་རྣམ་དཔྱོད་ཕྲན་བུ་ཡོད་པའི་གོ་སྐབས་འདི་ལ། གོ་སྐབས་འདི་ཡིས་ད་གཏན་གྱི་འདུན་མ་སྒྲུབ་པའམ་ག་རེ་བྱེད་ཀྱི་ཡིན་ནའི་རང་དབང་ཡོད་པའི་སྐབས་ཤིག་རེད། རང་དབང་ཡོད་པ་དང་མཐུན་རྐྱེན་གནས་པ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། མཐུན་རྐྱེན་གནས་པ་དེའི་སྐབས་ལ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། རང་གིས་རང་ཉིད་གཡང་ས་ལས་ལྷུང་བ་ལས་འཛིན་ནས། ངན་སོང་ངན་འགྲོ་ལ་སོགས་པའི་གནས་སུ་སྐྱེ་མི་དགོས་པ་དང་། མཐར་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་གྲོལ་ཐུབ་པ་དང་། མཐར་ཐུག་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་ཐུབ་པ་ཞིག་གོ་འཕང་ཅིག་མ་བྱས་པ་ཡིན་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། ད་ཚེ་འདི་ལ་ཡང་གཏན་གྱི་འདུན་མ་སྒྲུབ་པའི་བྱ་བ་གང་ཡང་མ་ཐུབ་པ་བྱས་ནས། སྐྱེ་བ་ཕྱི་མ་ངན་སོང་གི་བླང་དོར་གཡང་སར་ལྷུང་བ་ཡིན་ན། དེ་དུས་ད་གང་ག་གཞན་དབང་མ་གཏོགས་རང་དབང་ཡོད་མ་རེད། ཆོས་སྒྲུབ་པའི་རང་དབང་ཡོད་མ་རེད། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། དེའི་རྗེས་ལ་ཡང་སུས་དེ་འདྲ་བའི་གཡང་ས་དེ་ནས་ཡར་ལྷུང་ཐུབ་ཀྱི་རེད། ལྷུང་ཐུབ་ཡག་གོ་སྐབས་ཡོད་མ་རེད་གསུངས། དེ་འདྲ་ཡིན་ཙང་། ད་རེས་སྐྱེ་བ་འདིའི་ཐོག་ལ་ཡང་གང་ལྟར་གཏན་གྱི་འདུན་མ་ལེན་པ་ཅིག་ངེས་པར་དུ་བྱེད་དགོས། དེ་བྱེད་པ་ལ་ཡང་ཆོས་སྒྲུབ་པའི་ཚུལ་ཤེས་པའི་ཆེད་དུ་ཐོས་པ་ཡག་པོ་ཞིག་བྱེད་དགོས། ཐོས་པ་དེ་ཡང་ནི་གཅིག་གི་ཕྱོགས་རིས་པ་དང་རགས་པ་རིགས་ཙམ་མ་ཡིན་པ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ། ཤིང་རྟ་ཆེན་པོ་རྣམས་ཀྱི་བཞེད་སྲོལ་དང་མཐུན་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། སོ་སོ་སྐྱེ་བོའི་ས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཚང་ནས་མ་ནོར་བར་བསྟན་པ་ཅིག་ལ་སློབ་སྦྱོང་བྱེད་དགོས་ཡིན་པ་ཡིན། བྱེད་དགོས་ཡ་འདུག་ཟིན་པ་རེད། ད་དེ་འདྲ་བའི་ཐོས་བསམ་བྱེད་པ་དེ་ཡང་ཀུན་སློང་གང་བྱུང་གིས་མི་ཆོག་པ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་ཀྱང་སྦྱོར་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། གང་གསན་པར་བྱ་བའི་དམ་པའི་ཆོས་ནི་གལ་སྲིད་ཞུས་པ་ནང་བཞིན། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་བསྟན་བཅོས་ཆེན་པོ་དེའི་དོན་བསྡུས་པ། བླ་མ་གསེར་གླིང་པ་ཆོས་འབྱུང་གིས་མཛད་པའི་དོན་བསྡུས་པ་11་ཞུ་བ་དེའི་ཐོག་ནས། ད་བཤེས་སྤྲིང་དེ་ཚོ་ཅིག་འབུལ་ཡག་གི་སྐབས་སུ་བ་འདུག་སུ་རེད། ད་དེ་ལས་དངོས་སུ་ད་ས་བཅད་ཀྱི་རིམ་པ་རི་བོ་གས་བཀྲམ་ཡོད་མ་རེད་དེ། ཡིན་ནའི་རྩ་བའི་དོན་11་བྱས་ནས་བླ་མ་གསེར་གླིང་པས་གསུངས་པ་ནང་བཞིན་དོན་11་གི་ཁོངས་ལ་ཡ་ད་ང་རང་ཚོས་གང་རྟོགས་པ་རབ་ཅིག་གང་ཤེས་པ་རབ་ཅིག་སྦྱར་ནས་ཞུས་པ་སྐབས་སུ་བ་འདུག་སུ་རེད། ད་དེའི་ནང་ནས་ཁ་སང་ཞུས་ཟིན་པ་དེ་ལ། ད་དེའི་ས་བཅད་ཀྱི་རིམ་པ་བྱེད་དུས་སྐབས་ལ། སྤྱོད་འཇུག་གི་གཞུང་ངོ་མའི་ས་བཅད་དང་མཐུན་པ་བྱས་ནས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས། འདུག་སེ་མ་ཕེབས་ཡ་བྱས། ད་ཐོག་མར་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་ལ་ཡ། འདིའི་ནང་གི་བསྡུས་དོན་འདིའི་ནང་གི་ཚིགས་བཅད་དང་པོ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་སྒྲུབ་ཐུབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ ཡང་དག་འགྱུར་བར་ག་ལ་འགྱུར་གསུངས་ནས། དལ་འབྱོར་ངོས་བཟུང་བ། དལ་འབྱོར་དོན་ཆེ་བ་བསམ་པ། དལ་འབྱོར་རྙེད་དཀའ་བ་བསམ་པ། འདིའི་ཐོག་ལ་སྐྱེས་བུའི་འདོད་དོན་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་འདི་ཡང་ཡང་རྙེད་ཡག་གོ་སྐབས་མེད་པ་བྱས་དེ་གསུངས་ནས། དེའི་ཐོག་ནས་ད་ལྟའི་དལ་བའི་རྟེན་འདི་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་བྱས་འདུག་ཟིན་པ་རེད། ད་སྐྱེས་བུའི་འདོད་དོན་ཟེར་ཡ་དེ་ཁ་སང་སྤྱི་དང་གཞུང་མང་པོ་ནས་བཤད་པ་ནང་བཞིན་སྐྱེས་བུའི་འདོད་དོན་བཞི། དེ་ལ་ཡང་བོད་པའི་སྐད་ལ་ཕུན་ཚོགས་སྡེ་བཞི་ཡང་ལབ་ཀྱི་རེད། སྐྱེས་བུའི་མངོན་འདོད་བཞི་ཡང་ལབ་ཀྱི་རེད། ཅ་ཏུར་པུ་རུ་ཤཱར་ཐ་ཟེར་ཡག་གི་ད་རྒྱ་གར་གྱི་ཡོངས་གྲགས་ཀྱི་དེ་རེད། ད་ཡང་དེ་ཡི་ཕྲན་བུའི་བཤད་ཚུལ་མི་འདྲ་བ་རེ་བྱས་པ་ཡིན་ན། སྐྱེས་བུའི་དོན་ཞེས་པ་དེ་སྐྱེས་བུ་གསུམ་གྱི་དོན་ལ་སྦྱར་ན་ཡང་མི་འགྲིག་པ་མེད་པ་རེད། དེ་ཡི་བརྗོད་དོན་དང་འགལ་བ་གང་ཡང་ཡོད་མ་རེད། སྐྱེས་བུ་ཞེས་པ་དེ་སྐྱེས་བུ་ཆུང་འབྲིང་ཆེ་གསུམ་ལ་སྦྱར་ནས། སྐྱེས་བུ་ཆུང་ངུའི་གང་ཟག་གིས་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པར་བློ་སྦྱང་ཡ། སྐྱེས་བུ་འབྲིང་གི་གང་ཟག་གིས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པར་བློ་སྦྱང་ཡ། སྐྱེས་བུ་ཆེན་པོའི་གང་ཟག་གིས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱངས་ནས་སྐྱེས་བུའི་དོན་འགྲུབ་པར་བྱེད་ཡ། ཡང་ན་སྐྱེས་བུ་ཆེན་པོའི་གང་ཟག་གིས་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བྱས་ཏེ། སྔོན་འགྲོའི་ཚུལ་དུ་བློ་མ་སྦྱངས་མི་རུང་བ་ཡིན་ཙང་། དེའི་ཆེད་དུ་བློ་སྦྱང་ཡ། དེ་འདྲ་བྱས་ནས་སྐྱེས་བུའི་དོན་སྒྲུབ་ཐུབ་པར་གྱུར་པ་ལ་ཞེས་པའི་སྐྱེས་བུའི་དོན་དེ་སྐྱེས་བུ་གསུམ་གྱི་དོན་ལ་བཞག་ན་ཡང་མི་འགྲིག་པ་མེད་པ་རེད་ཅེས་རེད། ད་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་ཡ་ད་དེ་ཉེས་བརྡ་བཏང་བ་རེད་ཅེས་རེད། ད་གལ་སྲིད་ལུས་རྟེན་འདིའི་ཐོག་ལ་སྐྱེས་བུའི་དོན་དེ་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་རྗེས་མ་འདི་ཡང་དག་འགྱུར་བ་ཟེར་དུས་སྐབས་ལ་ཆ་ཚང་བ་ཐོབ་པ། དལ་བ་རེ་ཙམ་གཉིས་ཙམ་ཐོབ་པ་ཡིན་ནའི་ཕན་ཐོགས་གང་ཡང་ཡོད་མ་རེད། འགྱུར་བ་རེ་ཙམ་གཉིས་ཙམ་ཐོབ་པ་ཡིན་ནའི་གང་ཡང་ཡོད་མ་རེད། ཡང་དག་འགྱུར་བ་ཞེས་པ་དེ་དལ་བ་8་དང་འགྱུར་བ་10་ཆ་ཚང་ད་ལྟ་ཡོད་པ་ནང་བཞིན་གྱི་ཡོང་ཡ་དེ་ཁག་པོ་རེད་ཟེར་ནས་འདུག་གསུང་དགོས་པ་རེད། ད་དེ་ཡི་རྩ་བའི་དོན་དང་པོ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ། དེའི་ཚུལ་རབ་བྱས་ནས། ད་ལྟ་འདིའི་དོན་དང་པོ་དེ་ཤོ་ལོ་ཀ་གཅིག་གིས་ཕལ་ཆེར་འགྲིག་པ་ཡིན་པ་འདྲ། ཤོ་ལོ་ཀ་གཅིག་ལ་ཡ་དོན་དང་པོ་དེ་བཞག་པ་ཡིན་ན། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་ཚོ་བྱས། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་འདི་མན་ཆད་ལ་ཡ། ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན་ཟེར་ཡ་གི་ཤོ་ལོ་ཀ་དེ་ནས་མར་འགོ་ཚུགས་ཡ་བྱས། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡ། སྤྱོད་འཇུག་རྩ་བའི་གཞུང་གི་ནང་ལ་གསུང་ཚུལ་ལ་ཡ། ག་འདྲས་གསུངས་ཡོད་རེད་ཟེར་ན། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དེ། སྡིག་པ་སྤོང་། དགེ་བ་སྒྲུབ་པའི་སྒོ་ནས་ལེན་དགོས་རེད་ཟེར་ནས་ད། སྤྱི་ཡོངས་ཀྱི་བསྟན་སྟངས་དེ་དེ་འདྲའི་རབ་ཅིག་རེད། སྤྱིའི་རྣམ་བཤད་རབ་བྱས་པ་ཡིན་ན། སྤྱིར་བཏང་སངས་རྒྱས་ཀྱི་ཆོས་སྡོམ་བརྒྱབ་པའི་ཚུལ་ཁ་སང་ཞུས་པ་ནང་བཞིན་རྣམ་གྲངས་མང་པོ་ཡོད་པའི་ནང་ནས། ཆོས་ཀྱི་ཚིགས་སུ་བཅད་པ་ལ་སོགས་པ་དང་ཚོམས་ལ་སོགས་པ་དེ་ཚོའི་ནང་ལ་སྡོམ་བརྒྱབ་པའི་ཚུལ་གཅིག་ལ་ཡ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འདུག་སེ་སྡོམ་བརྒྱབ་ཚུལ་གཅིག་ཡོད་རེད། ད་དེ་ནང་ལོགས་ལས། སྡིག་པ་གསུམ་དང་རྒྱུད་སྡེ་བཞིའི་ལམ་གྱི་རིམ་པ་ཡོངས་རྫོགས་པ་དེ་འདུ་འགྲོ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་སྡིག་པའི་བྱ་བ་ཐམས་ཅད་སྤང་དགོས་ཡ་དང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་དགེ་བའི་བྱ་བ་ཐམས་ཅད་སྒྲུབ་དགོས་ཡ། ད་སྡིག་པ་ཡོང་ཡ་དེ་ཉོན་མོངས་པའི་བློ་ལ་བརྟེན་ནས་ཡོང་གི་ཡོད་རེད། དགེ་བ་སྒྲུབ་ཡ་དེ་རྣམ་བྱང་གི་ཕྱོགས་ཀྱི་བློ་ལ་བརྟེན་ནས་སྒྲུབ་དགོས་ཡ་རེད། དེ་ཡིན་ཙང་། ཀུན་ནས་ཉོན་མོངས་པའི་ཕྱོགས་ཀྱི་བློ་དེ་སྦྱངས་ནས། རྣམ་བྱང་ཕྱོགས་ཀྱི་བློ་དེ་སྐྱེད་བྱས། ད་བློ་ཡི་ནུས་པ་གོང་འཕེལ་བྱས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་དུ་འགྲོ་ཡ་ཡིན་ཙང་རང་གི་སེམས་ནི་ཡོངས་སུ་འདུལ། སྡིག་པ་ཅི་ཡང་མི་བྱ་བ་དང་དགེ་བ་ཕུན་སུམ་ཚོགས་པ་བྱ་ཡག་གི་ཐབས་ལམ་རབ་དེ་རང་གི་སེམས་འགྱུར་བ་བཏང་ཡ་དེ་རེད་ཟེར་བ་འདུག་གསུང་གི་རེད། ད་དེ་ནང་བཞིན་སྤྱོད་འཇུག་གི་ནང་ལོགས་ལས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བའི་རྗེས་ལ་ཡ། སྙིང་པོ་ག་འདྲས་ཟེར་ནས་ལེན་དགོས་རེད་ཟེར་ན། སྡིག་པ་སྤོང་དགེ་བ་བསྒྲུབས་ནས་ལེན་དགོས་རེད་ཟེར་བ་འདུག་གསུང་གི་རེད། ད་ད་ལྟ་འདི་མན་ཆད་དེ་ལ་ཡ། གཙོ་བོའི་དོན་གཉིས་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ནས་མིང་འདི་ཚོ་བཏགས་བཞག་ཡོད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་བྱས། ཨ་ནི་གཉིས་པ་དེ་ལ་ཡ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། གཙོ་བོའི་དོན་གཉིས་པ་དེ། ད་དེ་ལ་ཡང་ཤོ་ལོ་ཀ་ཁ་ཤས་ཅིག་ཡོད་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་དགོས་ཡ་དེ་ག་རེ་རེད་ཟེར་ན། སྡིག་པ་སྤོང་དགེ་བ་སྒྲུབ་དགོས་ཡོད་ན། བྱང་ཆུབ་ཀྱི་སེམས་བསྒོམ་པ་ལས་གཞན་པའི་སྡིག་པ་སྤོང་ཚུལ་དང་དགེ་བ་སྒྲུབ་ཚུལ་གྱི་ཐབས་ལམ་གཞན་པ་ཅིག་མེད་པ་རེད་ཟེར་ནས། ད་རྒྱུ་མཚན་དེའི་ཐོག་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་སྐབས་འདིར་བསྟན་ཡག་གི་རྩ་བའི་གཞུང་གི་ནང་ལོགས་ལ་ད་ག་རེ་འདུག་ཟིན་པ་རེད། ད་འདི་ག་རེ་གསུངས་པ་རེད་ཟེར་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དཔེ་བཞག་པ་རེད། དབྱར་ཁ་ཆར་པ་ཤུགས་ཆེན་པོ་བཏང་བའི་དུས་ཚོད་ལ་ཡ་མཚན་ནག་གུང་ལ་ཟླ་བ་དང་སྐར་མ་ལ་སོགས་པ་གང་ཡང་མཐོང་ཡ་མེད་པ་བྱས། མུན་པ་ནག་པོ་བྱས། སྤྲིན་འཚུབ་བསྡད་པའི་དཀྱིལ་ལ་ཡ། གློག་གི་སྣང་བ་དེ་ཁྱུག་ཁྱུག་ཙམ་སྟོན་གྱི་ཡོད་རེད། མཚན་ནག་གུང་གི་ཆུ་ཚོད་12ཀྱི་རིང་གི་ནག་གུང་དེ་དང་གློག་འཁྱུག་ནས་སྣང་བ་སྟོན་པ་གཉིས་པོ་དེ་རྒྱུན་རིང་ཐུང་བསྡུར་ཡིན་ན་བསྡུར་ཡ་མེད་པ་ཅིག་ནག་གུང་དེ་ཧ་ཅང་རྒྱུན་རིང་པོ་དང་གློག་འཁྱུག་པའི་འོད་སྣང་དེ་ཁྱུག་ཁྱུག་ལ་ཡལ་འགྲོ་ཡ་ཡིན་ཙང་། དེ་རྒྱུན་རིང་པོ་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོའི་མི་ཚེ་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། འཇིག་རྟེན་པའི་མི་ཚེ་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བརྒྱ་ལམ་ན་ཟེར་དུས་སྐབས་ལ་སྐབས་རེ་སྐབས་རེ་ལ། ད་དེ་རིང་སང་ཉིན་སྐད་ཆ་དང་བཅས་པ་ཡིན་ན། བརྒྱ་ཆ་རེ་ཙམ་རེ་ཙམ་མ་གཏོགས། བརྒྱ་ནས་གཅིག་ཙམ་གཉིས་ཙམ་མ་གཏོགས་མེད་པར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འཇིག་རྟེན་པ་ཚོ་ལ་ཡང་དགེ་བ་བྱེད་ཡག་དང་བསོད་ནམས་བསགས་ཡག་གི་བསམ་བློ་དེ་ཁྱུག་ཙམ་ཁྱུག་ཙམ་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་གང་ལྟར་མི་ཚེ་ཡི་དུས་ཚོད་ཀྱི་ཡོན་ཏན་ལ་བརྟེན་པ་ཡིན་ན། མི་ཚེའི་དུས་ཚོད་མང་ཆེ་བ་དེ་མི་དགེ་བའི་ཕྱོགས་ལ་འགྲོ་ཡ་བྱེད། ད་དེ་ནང་ནས་དགེ་བའི་ཕྱོགས་ལ་འགྲོ་ཡ་དེ་གློག་འཁྱུག་པ་ནང་བཞིན་ཡུད་ཙམ་ཡུད་ཙམ་མ་གཏོགས་མེད་པ་བྱེད། དེ་ཡང་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་ཅིག་མ་གཏོགས་རང་སྟོབས་ཀྱིས་བྱུང་བ་མིན་པ་ཅིག་རེད། འོ་དེ་ཚོ་ཡིན་པ་རེད་ཅེས་གསུང་དགོས་པ་རེད། ད་དེ་ཚིགས་བཅད་གཉིས་པ་དེ་ད་དེ་ནས་མར་འབྲེལ་ཡོང་བ་རེད། དེ་ལྟར་བྱས་ནས། དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་ནུས། ཅེས། ད་གོང་དུ་དཔེ་ཞུས་པ་ནང་བཞིན། དགེ་བ་དེ་ཕྲན་བུ་ཅིག་བསགས་ཡོད་པ་ཡིན་ན་ཡང་། སྡིག་པ་ནང་བཞིན་སྟོབས་ཆེན་པོ་མིན་པ། ཉམ་ཆུང་ཆུང་དེ་དུས་རྟག་ཏུ་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཡང་དགེ་བ་སྒྲུབ་པ་དེ་ཤུགས་ཆུང་བ་ཅིག་ཆགས་ཀྱི་ཡོད་རེད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེའི་འགལ་ཟླ་ལ་ཡང་སྡིག་པ་ག་འདྲ་ཞིག་བསགས་པ་ཡིན་ན་ཡང་། སྡིག་པའི་བྱ་བ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་སྟོབས་ཆེན་པོ་བྱས་ནས་མི་བཟད་པ་ལྟ་བུ། ཟིལ་རྔམ་ཅན། བཟོད་པ་མི་ནུས་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ། དགེ་བ་ཉམ་ཆུང་ཆུང་དེ་ཡིས་སྡིག་པ་སྟོབས་ཆེན་པོ་དེ་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་འཇོམས་ཐུབ་ཀྱི་མ་རེད། ད་འོ་ན་དེ་ལྟ་བུའི་སྟོབས་ཆེན་པོའི་སྡིག་པ་དེ་འཇོམས་པར་བྱེད་པ་ལ་ཡང་ཐབས་ལམ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་རེད། རྫོགས་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་པ་ཡིན་ན། སྡིག་པ་སྟོབས་ཆེན་པོ་བྱས་ཏེ་ཟིལ་གྱིས་གནོན་ཐུབ་ཀྱི་རེད། དེ་མ་གཏོགས་པའི་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་། གཟུངས་སྔགས་བགྲང་བ་ལ་སོགས་པ་དགེ་བ་གཞན་གང་གིས་ཡང་ང་ཚོས་ནམ་རྒྱུན་བསགས་བསྡད་པའི་སྡིག་པ་སྟོབས་ཆེན་པོ་བྱས་ཏེ་ཕམ་པར་བྱེད་པའམ་ཟིལ་གྱིས་གནོན་པའམ་དག་པར་བྱེད་ཐུབ་ཡ་ཁག་པོ་རེད་གསུངས་པ་རེད། སྤྱིར་བཏང་སྡིག་པ་དང་དགེ་བའི་བྱ་བ་ག་འདྲས་ཡིན་པ་ཡིན་ན་ཡང་། སྟོབས་ཆེ་ཆུང་གི་ཚད་གཞི་བརྩི་སྟངས་དེ་གཞུང་ཆེན་མོ་ནས་རྣམ་གྲངས་ཁ་ཤས་གསུངས་པ་རེད། སྡིག་པའི་བྱ་བ་ཡིན་པ་ཙམ་གྱིས་བྱ་བ་ཁོ་རང་ངོ་བོ་གི་ཐོག་ནས་སྟོབས་ཆེན་པོ་ཡང་ཆགས་སྲིད་པ་རེད། སྟོབས་ཆུང་ཆུང་ཡང་ཆགས་སྲིད་པ་རེད། དེ་སྟོབས་ཆེ་ཆུང་འགྲོ་ཡ་དེ་ག་རེ་གི་དབང་གིས་བྱེད་ཀྱི་ཡོད་རེད་ཟེར་ན། བསམ་པའི་དབང་གིས་སྟོབས་ཆེ་ཆུང་འགྲོ་ཡ། སྦྱོར་བའི་དབང་གིས་སྟོབས་ཆེ་ཆུང་འགྲོ་ཡ། གཉེན་པོ་མེད་པའི་དབང་གིས། གཉིས་པོ་ཡོད་མེད་ཀྱི་དབང་གིས་སྟོབས་ཆེ་ཆུང་འགྲོ་ཡ། ལོག་པ་ལ་མངོན་པར་རྟོགས་པ་ཞེན་པ་ཡོད་མེད་ཀྱི་དབང་གིས་སྟོབས་ཆེ་ཆུང་འགྲོ་ཡ། སྡིག་པ་དང་དགེ་བ་བསགས་པའི་གཞི་ལ་བརྟེན་ནས་སྟོབས་ཆེ་ཆུང་འགྲོ་ཡ། དེ་འདྲས་ཀྱི་ད་གནས་ཚུལ་སྣ་ཚོགས་ཅིག་ཡོད་བསྡད་པ་རེད། བསམ་པའི་སྒོ་ནས་སྟོབས་ཆེ་ཆུང་ཟེར་ཡ་དེ་སྡིག་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། སྡིག་པ་དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་པའི་བློ་ཤུགས་ཆེ་ཆུང་ལ་བརྟེན་ནས། དཔེར་ན་སྲོག་གཅོད་པའི་ལས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཉོན་མོངས་ཁོང་ཁྲོ་ཤ་ཆང་འཁྲུག་ཤུགས་དྲག་པོའི་ཐོག་ནས་བྱས་པ་ཡིན་ན། དེ་བསམ་པའི་དབང་གིས་སྟོབས་ཆེ་བ་ཆགས་དགོས་པ་རེད། ད་སྦྱོར་བའི་དབང་གིས་སྟོབས་ཆེ་བ་ད་སྲོག་གཅོད་ཀྱི་བྱ་བ་སྤྱི་བོར་སྦྱར་བ་ཡིན་ན། སྦྱོར་བའི་དབང་གིས་སྟོབས་ཆེ་བ་ཟེར་གང་སྲོག་གཅོད་པར་བྱ་ཡག་གི་སེམས་ཅན་དེ། སྡུག་པོ་སྣ་ཚོགས་བཏང་ནས། མནར་གཅོད་རབ་སྣ་ཚོགས་བཏང་ནས། སྦྱོར་བ་ངན་པ་བྱས་ནས་སྲོག་བཅད་པ་ཡིན་ན། དེ་སྦྱོར་བའི་སྒོ་ནས་སྲོག་བཅད་པ་དེ་ཆགས་དགོས་པ་རེད། གཞི་ཡི་སྒོ་ནས་ལྕི་ཡང་གི་ཁྱད་པར་དེ། བསད་བྱའི་ཡུལ་དེ། དཔེར་ན་དུད་འགྲོ་བསད་པ་ལས་མི་བསད་པ་སྟོབས་ཆེ་བ་དང་། མི་བསད་པ་ལས། མི་ཕལ་པ་བསད་པ་ལས་དགེ་སློང་དང་སྡོམ་ལྡན་བསད་པ། བྱང་ཆུབ་སེམས་དཔའ་བསད་པ་དེ་འདྲས་ཀྱི་ད་གསོད་བྱའི་གཞི་ལ་བརྟེན་ནས་ལྕི་ཡང་གི་ཁྱད་པར་འགྲོ་ཡ་ཅིག་ཡོད་རེད། ད་གཉིས་པོ་མེད་པའི་སྟོབས་ཆེ་བ་ཟེར་ཡ་དེ། སྡིག་པ་བསགས་པའི་རྗེས་ལ་ཡ། དེ་བཤགས་ཡག་གི་བསམ་བློ་མེད་པ། འགྱོད་པ་མེད་པ། ཕྱིན་ཆད་སྡོམ་སེམས་མེད་པ། ད་འགྲིག་སོང་བསམ་ནས་བསྡད་བསྡད་མཁན། གང་ལྟར་སྡིག་པ་དེ་བཤགས་པའི་ཐབས་མི་བྱེད་པ་དེ་ལ་ཡ། ཨ་ནི་ལྕི་བོ་ཆགས་འགྲོ་བ། གཉིས་པོ་མེད་པའི་ལྕི་བ། ལོག་པ་ལ་མངོན་པར་ཞེན་པའི་ལྕི་བ་ཟེར་ཡ་དེ། ལྟ་བ་ལོག་པ་འཛིན་ནས། བསད་ན་སྡིག་པ་ཡོད་མ་རེད་བསམ་པ་རེད། ཁ་ཤས་ཀྱིས་བསད་ན་དགེ་བ་ཡོད་རེད་ཟེར་ནས་དེ་འདྲས་ཀྱི་ལོག་པའི་ལྟ་བ། ཕྱུགས་ཀྱི་མཆོད་སྦྱིན་ལ་སོགས་པ་དེ་འདྲ་བྱེད་མཁན་ཡོད་རེད་བ། འོ་དེ་ལྟ་བུ་དེ། ལོག་པ་ལ་མངོན་པར་ཞེན་པའི་སྒོ་ནས་ལྕི་བ། འོ་དེ་འདྲ་ཡིན་དུས་སྐབས་ལ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་གསུང་དགོས་ཡག་གི་སྟོབས་ཆེན་པོ་དེ་ག་རེ་བྱས་ནས་ཆགས་དགོས་རེད་ཟེར་ན། བསམ་པ་ཤུགས་དྲག་པོས། སྦྱོར་བ་ངན་པས། གཞི། སྲོག་གཅོད་ཀྱི་ཡུལ་དེ་རྩ་ཆེན་པོ་ཡིན་པ། ཨ་ནི་དེ་ལ་ཡང་འགྱོད་པ་མེད་པ། གཉིས་པོ་མེད་པ་བྱས་བསྡད་པ། དེ་ལ་སྐྱོན་ཡོད་མ་རེད་བསམ་པའི་ལོག་པར་མངོན་པར་ཞེན་པ་དེ་བཅས་དེ་ཚང་སོང་ན། ཨ་ནི་ཤིན་ཏུ་སྟོབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་དེ་དགེ་བ་ལ་སྦྱར་བ་ཡིན་ན་ཡང་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དང་། ཨ་ནི་སྦྱོར་བ་ཕུན་སུམ་ཚོགས་པ། དེ་ནི་དེ་ལ་ཡང་འགལ་རྐྱེན་མེད་པ་བྱས་ནས། རྗེས་སུ་ཡི་རང་རྒྱུན་དུ་ཡོད་པ། དེ་ནས་དགེ་བ་བསགས་པའི་ཡུལ་སངས་རྒྱས་བྱང་སེམས་ལ་སོགས་པའི་ཡུལ་ཁྱད་པར་ཅན་ཡིན་པ། ད་དགེ་བ་བྱས་པ་ལས་དགེ་བ་ཡུལ་ཉམས་པའི་ཡང་དག་པའི་ལྟ་བ་དང་ལྡན་པ་དེ་འདྲ་བྱས་པ་ཡིན་ན་དགེ་བ་དེ་སྟོབས་ཆེན་པོ་ཆགས་དགོས་རེད། དགེ་སྡིག་གང་རང་ཡིན་ན་ཡང་སྟོབས་ཆེ་ཆུང་དེ་བསམ་པའི་དབང་གིས། སྦྱོར་བའི་དབང་གིས། གཉིས་པོ་མེད་པའི་དབང་གིས། གཞི་ཡི་དབང་གིས། ལོག་པ་ལ་མངོན་པར་ཞེན་པའི་དབང་གིས། ལོག་པ་ལ་མངོན་པར་ཞེན་མ་ཞེན་གྱི་དབང་གིས་སྟོབས་ཆེ་ཆུང་འགྲོ་ཡ་དེ་འོ་འདུག་སེ་བརྩི་དགོས་པ་རེད། ཡང་གསུང་ཚུལ་གཞན་པ་གཅིག་ལ་ཡ། བྱང་ས་ལ་སོགས་པ་ནས་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་པ་ཟེར་གསུངས་པའི་སྐབས་ལ། ཞིང་གི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ། ད་ལྟ་གོང་དུ་ཞུས་པའི་སྟོབས་ཆེ་ཆུང་གི་ཚད་གཞི་ལྔ་པོ་དེ་ལས་ཡང་ཕྲན་བུ་མི་འདྲ་བ་བྱས་ནས། ཞིང་དང་དངོས་པོ་དང་རྟེན་དང་བསམ་པའི་སྒོ་ནས་བྱས་ནས་གསུང་ཚུལ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན། དགེ་བ་དང་སྡིག་པ་ག་རེ་ཡིན་ནའི་བསགས་པའི་ཞིང་། སྐྱེ་བོ་ཕལ་པ་དང་། དེ་ནས་སྐྱེས་བུ་དམ་པ་དང་བྱང་ཆུབ་སེམས་དཔའ་དང་། དགྲ་བཅོམ་པ་ལ་སོགས་པ་དང་སངས་རྒྱས་ལ་སོགས་པ་དེ་ཚོ། དེ་ནས་ཡ་ཕན་ནུས་ག་རེ་བྱས་པ་ཡིན་ན་ཡང་ཞིང་གི་སྒོ་ནས་སྟོབས་ཆེ་བ་ཆགས་ཡ། ད་དངོས་པོའི་སྒོ་ནས་སྟོབས་ཆེ་བ་ཟེར་དུས་ག་ལ། སྦྱིན་པ་ལྟ་བུ་ལ་མཚོན་པ་ཡིན་ན། ཟང་ཟིང་གི་སྦྱིན་པ་ལས་ཆོས་ཀྱི་སྦྱིན་པ་སྟོབས་ཆེ་བ། མཆོད་པ་ལྟ་བུ་ལ་མཚོན་པ་ཡིན་ན་ཟང་ཟིང་གི་མཆོད་པ་ལས་སྒྲུབ་པའི་མཆོད་པ་སྟོབས་ཆེ་བ། དེ་ཚོ་དངོས་པོའི་སྒོ་ནས་སྟོབས་ཆེ་བ་ཡིན་པ་རེད། ད་རྟེན་གྱི་སྒོ་ནས་སྟོབས་ཆེ་ཆུང་དེ་ག་འདྲས་སེ་འགྲོ་གི་རེད་ཟེར་ན། དགེ་བ་སྒྲུབ་མཁན་གྱི་གང་ཟག་དེ་སྡོམ་ལྡན་ཅིག་ཡིན་པ་ཡིན་ན་སྟོབས་ཆེ་བ་ཡོད་རེད། སྡོམ་པ་མེད་པའི་གང་ཟག་ཅིག་གིས་དགེ་བ་སྒྲུབ་པ་དང་སྡིག་པ་བྱས་པ་ལས། ད་དགེ་བ་དང་སྡིག་པ་གཉིས་ཆ་ལ་གཅིག་པ་རེད། དགེ་བསྙེན་གྱི་སྡོམ་པ་ཡོད་པ། བསྙེན་གནས་ཀྱི་སྡོམ་པ་ཡོད་པ། དགེ་ཚུལ་སློང་གི་སྡོམ་པ་ཡོད་པ། དེ་ནས་སོ་ཐར་གྱི་བྱང་ཆུབ་སེམས་དཔའ་དང་སྔགས་ཀྱི་སྡོམ་པ་ཆ་ཚང་ཡོད་པ། ད་དེ་ཚོས་དགེ་སྡིག་ག་རེ་བྱས་པ་ཡིན་ནའི་རྟེན་གྱི་སྒོ་ནས་སྟོབས་ཆེ་བ། ད་བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་ངེས་འབྱུང་གི་བསམ་པས་ཟིན་པ་ཡིན་ན་སྐྱེས་བུ་འབྲིང་གི་ཆོས་ལ་འགྲོ་ཡ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན་སྐྱེས་བུ་ཆེན་པོའི་ཆོས་ལ་འགྲོ་ཡ། ཕྱི་མ་ཕན་ཆད་ཀྱི་དོན་གཉེར་གྱི་བློ་ལ་ཟིན་པ་ཡིན་ན་སྐྱེས་བུ་ཆུང་ངུའི་ཆོས་ལ་འགྲོ་ཡ། དེ་འདྲ་གང་ཡང་མིན་པ་བྱས་ཚེ་འདི་གང་གི་ ཆེད་དུ་ཡིན་པ་ཡིན་ན་ཆོས་ལ་མི་འགྲོ་ཡ། ད་དགེ་བ་ཡིན་དང་ག་རེ་ཡིན་ད་ད་གཅིག་བྱས་ན་བྱ་བ་གང་ཞིག་དགེ་བ་ཡིན་པ་སྲིད་ཀྱི་རེད་དེ། དགེ་བ་དེ་ཆོས་རྣམ་པར་དག་པའི་ངོ་བོ་ལ་མི་འགྲོ་བ་ཆགས་འགྲོ་བ་རེད། འོ་དེ་འདྲ་ཡིན་ཙང་ཞིང་དང་དངོས་པོ་དང་རྟེན་གྱི་རྟེན་དང་བསམ་པའི་སྒོ་ནས་སྟོབས་ཆེ་ཆུང་བརྩི་ཡག་གི་གསུང་ཚུལ་གཅིག་ཡོད་རེད། དེ་ལྟ་བུའི་སྡིག་པ་བསམ་པ་དང་སྦྱོར་བ་དང་གཉིས་པོ་མེད་པ་དང་ལོག་པར་མངོན་པར་ཞེན་པ་དང་བཞི་ལས་སྐྱེ་བ། ཡང་མིན་ན་ཞིང་གི་སྒོ་ནས་དངོས་པོའི་སྒོ་ནས་རྟེན་གྱི་སྒོ་ནས་བསམ་པའི་སྒོ་ནས་སྟོབས་ཆེ་བའི་སྡིག་པ་རྗེས་སྣང་ཅན་དེ་བཅས་ཏེ། ཁ་གཏད་བཅག་དགོས་བྱུང་ན། བྱང་ཆུབ་ཀྱི་སེམས་ཡིན་ལ་བློ་སྦྱངས་ནས་མ་གཏོགས། བྱང་ཆུབ་ཀྱི་སེམས་དེ་ཞན་པའི་དགེ་བའི་བྱ་བ་གང་འདྲ་བྱས་པ་ཡིན་ན་ཡང་། ང་རང་ཚོས་བསགས་བཞིན་པའི་སྐྱེ་བ་ཐོག་མ་མེད་ནས་བསགས་ཟིན་པ་དང་ད་ལྟ་བསགས་བཞིན་པའི་སྡིག་པ་སྟོབས་ཆེན་པོ་བྱས་ཏེ་ཁ་གཏད་གཅོག་ཡ་ཁག་པོ་བྱེད་ཀྱི་རེད། ཅེས་བྱང་ཆུབ་སེམས་དེ་ཚོགས་གསོག་པ་ལ་ཡང་རླབས་ཆེ་བ། སྡིག་པ་སྦྱང་བ་ལ་ཡང་རླབས་ཆེ་བ། ལམ་སྒྲུབ་པ་ལ་ཡང་རླབས་ཆེ་བ། ད་ག་དུས་ཡིན་ན་ཡང་ཐམས་ཅད་ལ་ཡང་བྱང་ཆུབ་སེམས་དེ་རྩ་ཆེན་པོ་ཡིན་པ་དེ་གསུང་དགོས་པ་རེད། བདག་གིས་གོང་དུ་གསུངས་ཟིན་པའི་ཚིགས་བཅད་སྔ་མ་དེའི་ནང་ལ། དགེ་བའི་སེམས་བསྐྱེད་པ་དེ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། བྱས་ནས་དེ་གསུངས་པ་དེ། འཇིག་རྟེན་པའི་སྐྱེ་བོའི་རྒྱུད་ལ་རྣམ་དཀར་གྱི་བྱ་བའམ། རྣམ་དཀར་གྱི་བསམ་པ་སྐྱེ་བ་དེ་སངས་རྒྱས་ཀྱི་འཕྲིན་ལས་ཡིན་ཟེར་ནས། རྣམ་དཀར་གྱི་བྱ་བ་གང་ག་ལོ་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་དེ་ནམ་རྒྱུན་ང་ཚོས་རྩིས་ཆེན་པའི་ཡོངས་གྲགས་ཀྱི་ད་འདོད་པ་རབ་ཅིག་རེད། ད་དེ་ལ་ཡང་སྤྱི་དང་དྲི་བ་མང་པོ་སླེབས་ཀྱི་ཡོད་རེད། ལྷག་པར་དུ་དེ་རིང་སང་ཉིན་འདིའི་སྐོར་ལ་དྲི་བ་མང་པོ་དྲི་མཁན་ཡོད་རེད། ག་རེ་རེད་ཟེར་ན། སངས་རྒྱས་ཀྱི་མཐུ་ལ་བརྟེན་ནས་སེམས་ཅན་གྱི་རྒྱུད་ལ་རྣམ་དཀར་བསམ་པ་སྐྱེ་ནུས་ཀྱི་ཡོད་པ་ཡིན་ན། སངས་རྒྱས་ལ་ཐུགས་རྗེ་ནི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་རྣམ་དཀར་གྱི་བསམ་པ་སྐྱེ་རུ་མི་བཅུག་པ་ག་རེ་ཡིན་ན། ཐམས་ཅད་ལམ་ལ་འཇུག་རུ་མི་བཅུག་པ་ག་རེ་ཡིན་ན། བསམ་པ་རབ་པའི་དོགས་པ་སྐྱེ་སྲིད་ཀྱི་རེད། ཕྱོགས་གཞན་པ་གཅིག་ནས་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་སྐྱབས་གནས་ཀྱི་སྐྱོབ་ཚུལ་དེ་ག་རེ་རེད་ཟེར་ན། སངས་རྒྱས་དེ་སྐྱབས་སྟོན་པ་པོ་དང་ཆོས་དེ་སྐྱབས་དངོས་སུ་བཞག་པ་མ་གཏོགས་སངས་རྒྱས་སྐྱབས་དངོས་ལ་མི་བཞག་པ་རེད། དེ་ཡིན་དུས་སྐབས་ལ་མདོ་རང་གི་ནང་ནས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཆོས་བསྟན་པ་ལ་བརྟེན་ནས་གང་ཟག་རང་གིས་ཆོས་ཉམས་སུ་ལེན་ནས་ལམ་གོང་རིམ་དུ་བགྲོད་པ་མ་གཏོགས་པའི་སངས་རྒྱས་ཀྱིས་སྡུག་བསྔལ་ཕྱག་གིས་སེལ་ཡག་དང་སྡིག་པ་ཆུ་ཡིས་འཁྲུ་ཡག་དང་སངས་རྒྱས་རང་ཉིད་ཀྱིས་བརྙེས་པའི་རྟོགས་པ་གཞན་ལ་ཕར་སྤོས་གནང་ཡག་དེ་འདྲའི་གང་ཡང་ཡོད་མ་རེད་ཟེར་ནས་གསུང་དུས་སྐབས་ལ། རྣམ་དཀར་གྱི་བྱ་བ་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་འཕྲིན་ལས་ངོ་བོ་ལ་ག་འདྲ་བཞག་གི་རེད་ཟེར་དེ་གཅིག་བྱས་ན་སྟོང་ལྡན་ལ་སྐྱེ་བའི་དོགས་པ་ཡིན་སྲིད་ཀྱི་རེད། དེ་དོན་དག་སྙིང་པོ་རབ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཕྱིན་པ་ཡིན་ཙང་། དུས་ལས་མི་ཡོལ་བའི་འཕྲིན་ལས་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་རྣམ་དཀར་གྱི་བསམ་པ་སྐྱེ་བའི་ནུས་པ་སྨིན་པ་ད་ག་ལམ་སང་དེའི་ནུས་པ་དེ་འབྲས་བུ་འབྱིན་པར་བྱེད་པའི་ཆེད་དུ་སངས་རྒྱས་ཀྱི་འཕྲིན་ལས་འཇུག་དགོས་པ་རེད། སྤྱིར་བཏང་ནས་སངས་རྒྱས་ཀྱི་འཕྲིན་ལས་དང་སེམས་ཅན་གྱི་ལས་གཉིས་པོ་དེ་ནུས་པ་མཉམ་པ་ཡིན་གསུང་བ་རེད། བསམ་གྱིས་མི་ཁྱབ་པ་ཡང་གཅིག་པ་རེད། སེམས་ཅན་གྱི་ལས་ཀྱི་སྣང་ཚུལ་དེ་བསམ་གྱིས་མི་ཁྱབ་པ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་རེད། ཡིན་ནའང་སངས་རྒྱས་ཀྱི་འཕྲིན་ལས་དེས་སེམས་ཅན་གྱི་ལས་དབང་དེ་གཞན་དུ་འགྱུར་ཡ་ཡོད་མ་རེད། དེ་མེད་པ་ཡིན་ཙང་ལས་ངེས་པ་ཟེར་བའི་རྣམ་གཞག་དེ་གསུང་གི་ཡོད་རེད་པ། བྱས་ཙང་། སེམས་ཅན་རང་རང་གི་ངོས་ནས་སངས་རྒྱས་ཀྱི་སྟོན་པ་ལ་རྗེས་སུ་ཞུགས་རྗེས། ཆོས་དཀོན་མཆོག་གི་བྱིན་རླབས་དེ་རང་གི་རྒྱུད་ལ་ཡོང་ཡ་དེ་རང་ངོས་ནས་དཀའ་ལས་བརྒྱབ་ནས་བཟོ་དགོས་ཡ་ཅིག་རེད་མ་གཏོགས། རང་གི་ནུས་པ་སྨིན་པར་བྱེད་དགོས་ཡ་ཅིག་རེད་མ་གཏོགས། རང་གི་ནུས་པ་མ་སྨིན་པ་ལ་ཡ་སངས་རྒྱས་ཀྱིས་ཐད་ཀར་གནང་ཡ་ཅིག་མེད་པ་རེད། ཡིན་ན་ཡང་རང་གི་ནུས་པ་སྨིན་པའི་སྐབས་ལ་སངས་རྒྱས་ཀྱི་འཕྲིན་ལས་ཀྱི་འཇུག་པ་ལ་བརྟེན་ནས་དེ་འདྲ་བའི་རྣམ་དཀར་གྱི་ཡོན་ཏན་དེ་ཡེ་ཤེས་ཆོས་ཀྱི་འཕྲིན་ལས་ཡིན་ཟེར་ཡ་གི་རྒྱུ་མཚན་ལབ་པ་དེ་འགལ་བ་གང་ཆགས་ཀྱི་ཡོད་མ་རེད། ཨ་འདུག་ཟེར་ནས། དེང་སང་ནུབ་ཕྱོགས་པ་ཁ་ཤས་ཀྱིས། སྐད་ཆ་དེ་འདྲ་དྲི་གི་ཡོད་རེད། བླ་མ་དཀོན་མཆོག་ལ་ཐུགས་བརྩེ་བ་ཡོད་པ་དེ་སྨོས་མེད་པ་རེད། བཤད་མི་དགོས་རེད། དེ་ནས་གསོལ་བ་བཏབ་དགོས་ཡ་དེ་ག་རེ་རེད། བྱིན་རླབས་འཇུག་པ་ལ་ཡ། གསོལ་བ་མ་བཏབ་ན་བྱིན་རླབས་མི་འཇུག་པ་དང་གསོལ་བ་བཏབ་ན་བྱིན་རླབས་འཇུག་པ། དེ་དཀོན་མཆོག་གི་བརྩེ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་གསོལ་བ་བཏབ་མཁན་དང་མ་བཏབ་མཁན་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་བྱིན་རླབས་འཇུག་དགོས་པ་རེད་པ། དེ་ལ་ནན་ག་རེ་བྱས་ནས་ཡོང་དགོས་རེད། ད་དེ་ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡག་གི་དོན་དག་དེ་ངོ་མ་དེ་ཐུག་གི་ཡོད་རེད། གསོལ་བ་བཏབ་པ་ལ་བརྟེན་ནས་དགེ་བའི་ལས་རླབས་པོ་ཞིག་བསགས་ཀྱི་ཡོད་རེད། དེ་འདྲ་བའི་དགེ་བའི་ལས་དེ་གིས་ག་རེ་བསྐྲུན་དགོས་རེད་ཟེར་ན། བྱིན་རླབས་རང་གི་རྒྱུད་ལ་འཇུག་པར་བྱེད་ཡག་རང་གི་རྒྱུད་ལ་བྱིན་རླབས་ལེན་ཡག་གི་ནུས་པ་དེ་སོ་སོའི་འབད་པ་ལ་བརྟེན་ནས་སོ་སོའི་དགེ་བའི་བྱ་བ་བསགས་པ་ལ་བརྟེན་ནས་གསོལ་བ་བཏབ་པ་དེ་དམིགས་ཀྱིས་བཀར་བའི་བྱིན་རླབས་འཇུག་ཡག་གི་དགེ་བའི་བྱ་བ་ཅིག་རེད། དེའི་དགེ་བའི་བྱ་བ་དེ་རང་གི་རྒྱུད་ལ་གྲུབ་སོང་ན་ཨ་ནི་དེའི་འབྲས་བུ་ལ་ཡང་བྱིན་རླབས་འཇུག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ཆུ་སློང་མཁན་ཅིག་ཡིན་པ་ཡིན་ན་ཡང་སྣོད་ཅིག་དགོས་ཀྱི་རེད་མ་གཏོགས། རང་གི་ས་ལ་སྣོད་ཅིག་མེད་པ་ཡིན་ན་ཆུ་སྤྲད་མཁན་གྱིས་སྤྲད་སྙིང་འདོད་པ་ཡིན་ནའི་བླུགས་ས་ཡོད་མ་རེད་པ། བྱས་ཙང་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་ལས་ངེས་པ་ཟེར་ཡ་ཚད་དེ་འགྱུར་བ་གང་ཡང་ཡོད་མ་རེད། ཇི་ལྟར་གང་ཟག་སོ་སོའི་སེམས་ཅན་སོ་སོའི་ལས་ཀྱི་ནུས་པ་ཇི་ཙམ་ཡོད་པ་དེ་ཙམ་ཅིག་བདེ་བ་དང་སྡུག་བསྔལ་ག་རེ་ཡིན་ན་ཡང་རེད། དཀོན་མཆོག་གི་བྱིན་རླབས་དང་རྣམ་དཀར་ཅི་ལས་ཡིན་ན་ཡང་རེད། དེ་འཇུག་པའི་ཡུལ་གཅིག་པོ་རེད། ང་ཚོ་བོད་པའི་གཏམ་དཔེ་ལས་ནམ་རྒྱུན་བཤད་ཀྱི་རེད་པ། ཐུགས་རྗེ་ལྕགས་ཀྱུ་ཡོད་ན་ཡང་དད་པའི་ཨ་ལོང་ཅིག་དགོས་ཀྱི་རེད། ཐུགས་རྗེ་ལྕགས་ཀྱུ་རྐྱང་རྐྱང་གི་ལས་ཀ་བྱེད་ཀྱི་མ་རེད། དད་པའི་ཨ་ལོང་ཡོད་པ་ཡིན་ན་ཐུགས་རྗེ་ལྕགས་ཀྱུ་བཟུང་ཐུབ་ཀྱི་རེད་ཟེར་ཏེ། བྱས་ཙང་གང་ལྟར་རང་གི་འབད་རྩོལ་ལ་བརྟེན་དགོས་ཡ་དེ་བཤད་མི་དགོས་པ་རེད། དེའི་རྗེས་མ་གི་ཤོ་ལོ་ཀ་དེ་ནང་ན་དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དགེ་བ་ཉམ་ཆུང་ཉིད་ལ་རྟག་ཞེས་པའི་ཚིག་དེ་ཚིག་འགྲེལ་རྒྱབ་ཕྲན་བུ་མི་བདེ་བ་རེ་བྱེད། དངོས་ཀྱི་འགྲེལ་པ་མཛད་མཁན་ཚོ་ལས་བྱུང་ཡོད་རེད། གང་ལྟར་དགེ་བ་ཉམ་ཆུང་བ་དེ་དུས་རྒྱུན་དུ་ཡོང་གི་ཡོད་རེད། ནི་ཏིའམ་ཟེར་ཡག་གི་ད་དོན་དག་དེ་རེད། དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག། ཉམ་ཆུང་བ་ཙམ་དུ་མ་ཟད་པའི་དུས་རྒྱུན་དུ་ཉམ་ཆུང་བ་ཤ་སྟག་བྱས་ནས་ཡོང་བ་མ་གཏོགས། དགེ་བ་དེ་སྟོབས་ཆེན་པོ་ཡོང་བའི་གོ་སྐབས་དེ་དཀོན་པོ་རེད་གསུང་ཡག་གི་དེ་རེད། ཡང་དེ་ཡི་ཚིག་འགྲེལ་རྒྱག་སྟངས་མི་འདྲ་བ་གཞན་པ་ཞིག་ནི་ཡ། དགེ་བ་ཉམ་ཆུང་བའི་དུས་སུ། དགེ་བ་ཉམ་ཆུང་བའི་དུས་སུ་ཨ་ནི་སྡིག་པ་སྟོབས་ཆེ་རུ་འགྲོ་གི་རེད་ཟེར་ཡ་ར་བ་ཞིག་དང་། དགེ་བ་ཉམ་ཆུང་བའི་དུས་སུ་ཨ་ནི་སྡིག་པ་སྟོབས་ཆེན་གྱིས་ཁ་གཏད་གཅོག་གི་མ་རེད་ཟེར་ཡ། འདུག་བྱས་ནས་ཚིག་འགྲེལ་རྒྱབ་བཅོལ་མཁན་དེ་འདྲའི་འགྲེལ་མཛད་དེ་འདྲའི་ཡོད་ས་རེད། གང་ལྟར་རྒྱ་གཞུང་ནང་བཞིན་བྱས་ནས་བཤད་པ་ཡིན་ན། དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག་ཞེས་པ་དེ། དུས་རྒྱུན་དུ་ཉམ་ཆུང་བ་ཤ་སྟག་རབ་བྱས་བསྡད་པ་མ་གཏོགས། དགེ་བ་སྟོབས་ཆེན་པོ་ཡོང་བའི་དུས་ཚོད་དེ་དཀོན་པོ་ཡིན་པ་ཅིག་གསུང་གི་ཡོད་རེད། ད་དེའི་རྗེས་སུ་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་ནས། ད་དེ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གྱི་འདས་པའི་སངས་རྒྱས་ཐམས་ཅད་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་པ་ཤ་སྟག་རེད། བྱས་ཙང་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པའི་སྐབས་ལ་ཡ་དུས་རྒྱུན་དུ་ག་རེ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་ཐབས་ཡག་ཤོས་ག་རེ་ཡིན་པ་དེ་ཡི་རྩལ་གནང་གི་ཡོད་རེད། ད་ག་ནང་བཞིན་སེམས་ཅན་གྱི་སྡུག་བསྔལ་མྱུར་དུ་སྒྲོལ་བའི་ཐབས་གང་ཡིན་པ་དེ་རྩལ་གནང་གི་ཡོད་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་སྐབས་ལ་ཡ་དགོངས་པ་བཞེས་ནས་བརྟག་དཔྱད་མཛད་པའི་སངས་རྒྱས་ཟིན་པའི་ཐུབ་དབང་དེ་ཚོས་འདི་ཉིད་ཕན་པར་གཟིགས། འདི་ཉིད་ཞེས་པའི་ཚིག་དེ་འཇུག་ཡུལ་དེ་བྱང་ཆུབ་སེམས་དེ་རེད། བྱང་ཆུབ་སེམས་འདི་ཉིད་དེ་ སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་ཡིན་ནའི་རེད། སྡིག་པ་བཤགས་པའི་སྡིག་པ་དག་པའི་ཆེད་དུ་ཡིན་ནའི་རེད། དགེ་བ་གསོག་པའི་ཆེད་དུ་ཡིན་ནའི་རེད། དེ་ཡིས་བྱང་ཆུབ་འདི་ཉིད་ཕན་པར་བྱེད་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་དེ་ལ་ཚད་མེད་པའི་སྐྱེ་བོ་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ཙང་། དཔེར་ན་སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོའི་དབྱེ་བ་བཞག་པའི་སྐབས་ལ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་སྙིང་རྗེ་ཆེན་པོ་དེ་སེམས་ཅན་ཐམས་ཅད་ལ་དམིགས་པ་རེད་པ། ད་སེམས་ཅན་གྲངས་མེད་པ་མཐའ་མེད་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ཙང་དམིགས་ཡུལ་སེམས་ཅན་དེ་མཐའ་མེད་པ་ཅིག་རེད། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། དམིགས་ཡུལ་སེམས་ཅན་གྲངས་མེད་པ་ཡིན་པ། མཐའ་ལས་འདས་པ་ཡིན་པ། སེམས་ཅན་ལ་དམིགས་ནས་གང་འདུན་པ་བྱེད་ཡ་དེ་བདེ་བའི་མཆོག་བདེ་བའི་མཆོག་ཟེར་ཡ་དེ། ད་བདེ་བ་ཐམས་ཅད་ཀྱི་ནང་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་། ཉན་རང་དགྲ་བཅོམ་པའི་གོ་འཕང་དེ་ལས་ཀྱང་འདས་པའི་སངས་རྒྱས་ཀྱི་གོ་འཕང་བདེ་བའི་མཆོག་དེ་འདྲ་བའི་བདེ་བའི་མཆོག་དེ། དཀའ་བ་མང་པོ་སྤྱད་པ་ལ་མ་ལྟོས་པར་བདེ་བླག་ཉིད་དུ་ཐོབ་པར་བྱེད་པའི་ཐབས་དེ་བྱང་ཆུབ་སེམས་ཡིན་གསུངས་པ་ཡིན་ཙང་། ད་བྱང་ཆུབ་ཀྱི་སེམས་ལས་ལྷག་པའི་དགེ་བའི་བྱ་བ་གང་ཡང་མེད་པ་ཅིག་སངས་རྒྱས་ཚང་མས་འདུག་གཟིགས་པ་རེད། འོ་དེ་གསུངས་པ་རེད། འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞུང་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞུང་བར་འདོད་པ། འཇིགས་པ་དང་སྡུག་བསྔལ་བརྒྱ་ཕྲག་མང་པོ་སེམས་ཅན་རྣམས་མྱོང་བཞིན་པ་དེ་བྱས་ཏེ་མེད་པར་བཟོ་ཡག་གི་འདོད་པ་ཡོད་པ། སེམས་ཅན་མི་བདེ་བསལ་བར་འདོད་པ་དང་། སེམས་ཅན་ཐམས་ཅད་ཀྱི་ད་མི་བདེ་བ་ལ་རྣམ་གྲངས་སྣ་ཚོགས་ཡོད་པ་རེད། ད་སྤྱིར་བཏང་འཁོར་བས་བསྡུས་པའི་ཆོས་ཐམས་ཅད་མི་བདེ་བ་ཅིག་མ་གཏོགས་བདེ་བ་ཅིག་མེད་པ་རེད། དཔེར་ན་ང་ཚོས་འཁོར་བའི་སྡུག་བསྔལ་གསུམ་བསམ་པའི་སྐབས་ལ་ཡ། འགྱུར་བའི་སྡུག་བསྔལ་ཟེར་ཡ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་ཐམས་ཅད་འགྱུར་བའི་སྡུག་བསྔལ་གྱི་ནང་བསྡད་པ་རེད་པ། དེ་ཡིན་ཙང་སྡུག་བསྔལ་ཐམས་ཅད་ཟེར་ཡ་དེ། ཟག་བཅས་ཀྱི་བདེ་བ་དེ་ཚོ་ཡང་དོན་དུ་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བདེ་བ་མང་པོ་བརྒྱ་ཕྲག་མང་པོ་སེམས་ཅན་ལ་སྦྱིན་པར་འདོད་པའམ་སེམས་ཅན་དེ་ལ་སྤྱོད་པར་འདོད་པ། དེ་ཚོས་ག་རེ་ནན་ཏན་དུ་བཟུང་དགོས་ཀྱི་རེད་ཟེར་ན། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བྱང་ཆུབ་ཀྱི་སེམས་དེ་ནམ་ཡང་མི་འབྲལ་བར་བྱ་ཡ་དེ། དེ་ལ་བརྟེན་ནས་འཇིགས་པ་དང་སྡུག་བསྔལ་བརྒྱ་ཕྲག་གཞུང་ཐུབ་ཀྱི་རེད། སེམས་ཅན་གྱི་མི་བདེ་བ་དེ་ཚོ་ཡང་སེལ་ཐུབ་ཀྱི་རེད། སེམས་ཅན་ལ་བདེ་བ་མང་པོ་བརྒྱ་ཕྲག་ཡང་སྤྱོད་པའི་ཆེད་དུ་རོགས་རམ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཀྱི་སེམས་དེ་དུས་རྟག་ཏུ་མི་གཏོང་བར་བྱས་ནས་བཟུང་དགོས་ཀྱི་རེད། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་དེ་ཡན་ཆད་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ། གང་ལྟར་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མངོན་འདོད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། སེམས་ཅན་གྱི་འཇིགས་པ་དང་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པ། སེམས་ཅན་མི་བདེ་བ་གང་ཡོད་པ་ཐམས་ཅད་བསལ་བར་འདོད་པ། སེམས་ཅན་གྱི་བདེ་བ་མང་པོ་བརྒྱ་ཕྲག་སྤྱོད་པར་འདོད་པ། དེ་ཚོ་ཚང་མས་ད་ཐབས་གཙོ་བོར་གྱུར་པ་དེ་གང་ཉམས་སུ་ལེན་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་དུས་རྟག་ཏུ་མི་གཏོང་བར་བྱས་ནས་བཟུང་དགོས་ཀྱི་རེད། འོ་དེ་གསུངས་པ་རེད། ད་འདི་ན་ར་དེབ་ནང་ལ་པར་ནང་ལ་ཡོད་པ་ནང་བཞིན། འཇིགས་དང་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ཡག་གི་ཚིག་དེ། བསྡུས་དོན་ནང་ལ་ཡོད་པ་ཅིག་རེད། བླ་མ་གསེར་གླིང་པས་བསྡུས་པའི་བསྡུས་དོན་གྱི་ནང་ལ། དེ་ཡི་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ཡ་དེ། སྤྱོད་འཇུག་གི་མ་དཔེ་ནང་ལ། སྤྱིར་བཏང་ད་སྤྱོད་འཇུག་ནས་ཚུར་དྲངས་པ་རེད་དེ། དེ་ནང་ལ་ཚིག་མི་འདྲ་བ་གཉིས་ཅིག་སླེབས་བསྡད་ཡོད་རེད། ད་ལྟ་ང་ཚོས་བེད་སྤྱོད་བྱེད་ཡག་གི་སྤྱོད་འཇུག་དེ། ད་བསྒྱུར་བཅོས་མང་པོ་བཏང་ནས་བསྒྱུར་བཅོས་ཐ་མ་ཐ་མ་རབ་དེ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་གནང་བ་རེད། རྒྱ་གར་གྱི་རྒྱ་དཔེ་མང་པོ་དང་བསྟུན་ནས་བྱས་ཙང་ད་དེ་འགྱུར་དག་ཤོས་རབ་བརྩི་བ་རེད། སྤྱིར་བཏང་འགྱུར་མང་འདྲ་བ་དེ་ཡོང་ཡ་དེ་བཀའ་དང་བསྟན་བཅོས་མང་པོ་ནང་ལ་ཡོང་གི་ཡོད་རེད་མ་གཏོགས་དེ་ཡོང་མ་ཤེས་པ་ཞིག་མ་རེད། རྒྱ་གར་གྱི་ལག་བྲིས་ཀྱི་མ་དཔེ་དེ་ཚོ་ ད་དེ་དུས་ཚང་མ་ལག་པས་བྲིས་པ་མ་གཏོགས་པར་བརྒྱབ་པ་ནི་ཡོད་མ་རེད། ལག་བྲིས་དང་ཡིག་གཟུགས་ཕྲན་བུ་འདྲ་མི་འདྲ་གི་ཐོག་ནས་ཀློག་སྟངས་འདྲ་མི་འདྲ་ཡོང་སྲིད་པ་ཞིག་རེད། འཇིགས་དང་སྡུག་བསྔལ་བརྒྱ་ཕྲག་ཤོང་འདོད་ཅན་ཞེས་ལབ་པ་ཡིན་ན། འཇིགས་པ་ཞེད་སྣང་གིས་མཚོན་པའི་སྡུག་བསྔལ་བརྒྱ་ཕྲག་སྲིད་པའི་སྡུག་བསྔལ་བརྒྱ་ཕྲག་ཤོང་འདོད་ཅན་ཟེར། ད་ལྟ་ང་ཚོ་སྤྱོད་འཇུག་མ་དཔེ་གཞན་པ་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན། སྲིད་པ་འཁོར་བ་མ་དེ་ཁྱད་པར་ཟེར་མཁན་མི་འདུག་ཨ། གང་ལྟར། ལེགས་སྦྱར་གྱི་སྐད་ལ་བྲིས་དུས་སྐབས་ལ་བའོ་དང་བའི་གཉིས་པོ་དེ་འདྲ་པོ་འདྲ་པོ་ཡོད་རེད་བ། ད་དེ་ཡི་གེ་འབྲི་མཁན་ཚོས་ཅི་བྱས་ན། བའོ་དང་བའི་ནོར་སྲིད་ཀྱི་རེད་བསམ་འདུག་འཇིགས་དང་སྲིད་པ་གཉིས་པོ་དེ་རྒྱ་སྐད་ནང་ན་ཐག་ཉེ་པོ་རེད་བ། དེ་ཡིན་པ་རེད། བྱས་ཙང་ད་ལྟ་ངས་འདི་ནང་ལ་ཡ་གཉིས་ཆ་ཀློག་ཡོད། ད་ནམ་རྒྱུན་ང་ཚོ་ལུང་རྒྱུན་ཡོད་པ་ཡིན་ན་སྲིད་པའི་སྡུག་བསྔལ་བརྒྱ་ཕྲག་ཤོང་འདོད་ཅན་ཟེར་རེད། ད་འཇིགས་དང་སྡུག་བསྔལ་བརྒྱ་ཕྲག་ཤོང་འདོད་བྱས་པ་ཡིན་ནའི། མ་དག་པ་དེ་བཞག་ཐུབ་ཀྱི་མ་རེད། དེ་ཡང་འགྲིག་གི་ཡོད་རེད། དེ་ཡན་ཆད་ཀྱི་ཤོ་ལོ་ཀ་བཞི་པོ་དེ། རྩ་བའི་དོན་གཉིས་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། ད་སྡིག་པ་སྤོང་དགེ་བ་སྒྲུབ་དགོས་ཀྱི་ཡོད་ན། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་སྡིག་པ་སྤོང་དགེ་བ་སྒྲུབ་དགོས་ཀྱི་ཡོད་ན། བྱང་ཆུབ་སེམས་སྒོམ་དགོས་ཀྱི་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་དང་འདི་བྱས་པ་ཡོད་རེད། དེ་ཚིགས་བཅད་བཞི་པོ་དེ། རྩ་བའི་དོན་གཉིས་པ་དེ་བྱས། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། དེ་མིང་ལ་འདུག་སེ་བཏགས་ནས་བསམ་དགོས་རེད། ད་གཙོ་བོའི་དོན་གསུམ་པ། བྱང་ཆུབ་ཀྱི་སེམས་བཟུང་ཚུལ་དེ་ནི་མར་གསུང་དགོས་པ་རེད། བྱང་ཆུབ་སེམས་བཟུང་ཚུལ་དེ་ལ། སྤྱོད་འཇུག་གི་རྩ་གཞུང་ནང་ལ་ལེའུ་གཉིས་པའི་མཚན་ལ་ཡང་སྡིག་པ་བཤགས་པ་ཟེར་ནས་གསུངས་པ་རེད། དེ་ཡི་བྱང་ཆུབ་སེམས་བཟུང་བའི་སྔོན་འགྲོ་སྦྱོར་བའི་ཆོས་རབ་ཅིག་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པར་བྱེད་པ་ལ་ཡང་། དེའི་སྔོན་འགྲོ་སྦྱོར་བའི་ཆོས་དྲུག་དང་མཚུངས་པ། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་འབུལ་ཚུལ་བཅས་དེ་ཡོང་གི་རེད། འོ་ད་དེའི་ནང་ནས་ཤོ་ལོ་ཀ་གཉིས་པ་འདི་དྲངས་འདུག་བ། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། འདུག་སེ་བྱས་ནས་ད་བྱང་ཆུབ་སེམས་བཟུང་བའི་ཆེད་དུ་སྔོན་འགྲོ་སྦྱོར་བའི་ཆོས་རབ་དེ་ག་རེ་བྱེད་དགོས་ཡོད་རེད་ཟེར་ན། སྡིག་པ་བཤགས་པ་དེ་གཙོ་བོར་གསུངས་པ་རེད། ཡིན་ན་འདིའི་སྐབས་ལ། མཆོད་པའི་ཡན་ལག་དེ་ནས་དྲངས་འདུག་བ། དེ་ནང་ལ་ཡན་ལག་ཕལ་ཆེར་ཚང་ཡོད་རེད། སྤྱོད་འཇུག་རྩ་བའི་གཞུང་གི་ནང་ལ་སྔོན་འགྲོ་ལ་ཡན་ལག་ཐམས་ཅད་ཚང་ཡོད་རེད། བྱས་ཙང་རིན་ཆེན་སེམས་འདི་བསྲུང་བར་བྱ་བའི་ཕྱིར། རིན་ཆེན་སེམས་འདི། ཉེ་བའི་སྒྲ་འཇུག་པ་དང་། རིན་ཆེན་སེམས་འདི། རིང་བའི་སྒྲ་འཇུག་པ། འདི་འགྱུར་མི་འདྲ་བ་གཉིས་རེད། དེ་ལ་ཁྱད་པར་གང་ཡང་མི་འདུག་འདི་བྱས་པ་ཡིན་ན་འགྲིག་གི་རེད། དེ་བྱས་པ་ཡིན་ན་འགྲིག་གི་རེད། གང་ལྟར་དེ་སྒྲ་འཇུག་པའི་ཡུལ་དེ། འདི་སྒྲ་དེ་སྒྲ་གཉིས་ཀ་འཇུག་པའི་ཡུལ་དེ་བྱང་ཆུབ་སེམས་ཁོ་རང་རང་རེད། སེམས་རིན་པོ་ཆེ་འདི་རང་གི་ཡིད་ལ་གཟུང་བར་བྱ་བའི་ཆེད་དུ། སྔོན་ལ་ཡ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད། ཚོགས་རླབས་པོ་ཆེ་བསགས། སྡིག་པ་སྦྱང་། འདུག་སེ་མ་བྱས་པ་ཡིན་ན། དེ་ནས་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་ཐུབ་མ་རེད། དེ་འདྲ་ཡིན་ཙང་། ང་རང་ཚོས་ལམ་གྱི་རིམ་པ་ག་འདྲ་ཅིག་བསྒོམས་པ་ཡིན་ན་ཡང་། སྔོན་འགྲོ་སྦྱོར་བའི་ཆོས་དྲུག་གི་ནང་ལ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་བྱེད་ཡ་དེ་གསུང་དགོས་པ་རེད་བ། སྤྱིར་བཏང་ཡན་ལག་བདུན་པའི་ཉམས་ལེན་དེ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་ནས་གསུངས་པ་དང་། དེ་དང་མཚུངས་པའི་དམ་ཆོས་པདྨ་དཀར་པོ་ནས་གསུངས་པ་དང་། དེ་འདྲ་མང་པོ་ཡོད་རེད། ཡན་ལག་འདྲ་མི་འདྲ་ཕྲན་བུ་ཡོད་རེད། ཡན་ལག་གོ་རིམ་དེ་ཡང་མི་འདྲ་བ་དེ་ཕྲན་བུ་ཡོད་རེད། སྤྱོད་འཇུག་ནང་ལོགས་ལ་ཡན་ལག་བདུན་ཕལ་ཆེར་ཆ་ཚང་གསུངས་ཡོད་རེད། ད་དེ་ལ་བརྟེན་ནས་བསགས་སྦྱང་གི་གནད་ཐམས་ཅད་བསྡུས་འགྲོ་གི་ཡོད་རེད། ཚོགས་བསགས་སྒྲིབ་པ་སྦྱང་ཡག་པོ་ཞིག་མ་བྱས་པ་ཡིན་ན། རང་གི་རྒྱུད་ཀྱི་སྡིག་པ་རླབས་པོ་ཆེ་དེ་ཚོ་བཤགས། དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་མ་ཐུབ་པ་ཡིན་ན། བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ལ་ཡང་དཀའ་ངལ་ཡོད་རེད། བར་ཆད་ཡོད་རེད། སྤྱིར་བཏང་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཟེར་ཡ་དེ། བྱང་ཆུབ་སེམས་ལ་བློ་སྦྱང་བའི་རིམ་པ་ལ་བརྟེན་ནས་སྐྱེ་དགོས་ཡ་ཅིག་རེད། ཚོགས་བསགས་སྒྲིབ་སྦྱང་རྐྱང་རྐྱང་གིས་སྐྱེ་ཡ་ཅིག་དེ་གལ་མ་རེད། ཡིན་ནའི་བློ་སྦྱངས་པ་དེ་བློ་འབྱོངས་པ་དང་སེམས་ལ་ཡང་འགུལ་སྐྱོད་ཐེབས་ཡ་དེ་རོགས་རམ་ག་རེ་གིས་བྱེད་དགོས་རེད་བྱས་ན། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡ་དེ་རེད། བྱས་ཙང་ཚོགས་བསགས་སྒྲིབ་སྦྱང་དང་ཆབས་ཅིག་ཏུ་ཨ་ནི་བྱང་ཆུབ་སེམས་ལ་ཡང་བློ་སྦྱང་ཡ་དེ་ བྱང་ཆུབ་སེམས་ཀྱི་བློ་སྦྱོང་བའི་ཚུལ་ཇི་ལྟར་གསུངས་པ་ནང་བཞིན། སངས་རྒྱས་ཇི་ལྟར་གསུངས་པ་ནང་བཞིན་དེ་ལ་བརྟེན་ནས་སྦྱང་དགོས་ཡ་ཅིག་རེད། ད་ད་ལྟ་འདི་རིན་ཆེན་སེམས་དེ་བསྲུང་བར་བྱ་བའི་ཕྱིར་དེ་བཞིན་གཤེགས་པ་རྣམས་དམ་པའི་ཆོས། བྱང་ཆུབ་སེམས་བསྲུང་བའི་ཆེད་དུ་སངས་རྒྱས་ཐམས་ཅད་དང་། སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས། ལུང་དང་རྟོགས་པའི་ཆོས། དཀོན་མཆོག་དྲི་མ་མེད་ཞེས་པ་དེ་རྣམས་ད་དགེ་འདུན་དཀོན་མཆོག་དེ་ལྷག་པ་རེད། སངས་རྒྱས་དེ་ཆོས་འགྲོ་ས་ཡིན་ན། དེ་ནས་སངས་རྒྱས་ཀྱིས་དེ་རྣམས་ལ་དམིགས་ཀྱིས་བཀར་ནས་དགེ་འདུན་དཀོན་མཆོག་དེ་ལ་ཡང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའི་དགེ་འདུན་དེ་ཟུར་དུ་བཏོན་ནས། དེ་ལྟ་བུའི་སྐྱབས་ཡུལ་དེ་བྱས་ཏེ། ཡོན་ཏན་གྱི་རྒྱ་མཚོ་ལྟ་བུ་ཡིན་ཙང་། ཡོན་ཏན་རྒྱ་མཚོ་ལྟ་བུ་དེ་རྣམས་ལ་ཡང་མཆོད་པ་ཕུལ་བ་དང་ཕྱག་འཚལ་བ་ལ་སོགས་པ་དེ་ཚོ་བྱས་ནས་ལེགས་པར་མཆོད་དགོས་ཀྱི་རེད་གསུངས་པ་རེད། ད་འདི་མན་ཆད་ལ་ཡང་བྱང་ཆུབ་སེམས་དངོས་སུ་བཟུང་བ་འདི་རེད། ད་བྱང་ཆུབ་ཀྱི་སེམས་དངོས་སུ་བཟུང་བའི་སྡེ་ཚན་འདི་མ་ཞུས་པའི་སྔོན་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་དེ་མདོར་བསྡུས་ཅིག་ཞུ་བ་ཅིག་རེད། སྤྱིར་བཏང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་པ་རེད་ཟེར་ན། བྱང་ཆུབ་སེམས་ཟེར་ཡ་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཚོའི་མཐར་ཐུག་གི་བསྒྲུབ་བྱའམ་དམིགས་ཡུལ་གཙོ་བོ་དེ་གཞན་དོན་དེ་རེད། དེ་གཞན་དོན་ཟེར་ལབ་དུས་སྐབས་ལ་གཞན་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་དེ་གཞན་དོན་ཟེར་ལབ་དགོས་པ་རེད། སེམས་ཅན་གཞན་གྱི་རྒྱུད་ཀྱི་མངོན་མཐོ། ལྷ་དང་མིའི་གོ་འཕང་། ངེས་ལེགས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་། དེ་གཞན་དོན་དེ་རེད། དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་དེ་རེད། བྱང་ཆུབ་སེམས་དཔའི་སེམས་ཅན་གྱི་དོན་གཞན་དོན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱེད་པའི་བྱ་བ་དེ་སྒྲུབ་པ་ལ་ཡང་རང་ཉིད་ལ་དེའི་ནུས་པ་ཡོད་རེད་པས་ཟེར་ན་ནུས་པ་ཡོད་མ་རེད། ད་དེའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སྒྲིབ་གཉིས་བར་ཆད་པ་བཅོམ་ཟིན་པའི་སངས་རྒྱས་ལ་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་དེ་གཞན་དོན་སྒྲུབ་པའི་ཡན་ལག་གཞན་དོན་སྒྲུབ་པའི་ཆ་རྐྱེན་འདྲ་བོ་ཅིག་ལ་ཡང་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་དོན་དུ་གཉེར་བྱའི་གཙོ་བོ་དེ་བྱང་ཆུབ་དེ་མ་རེད། གཞན་དོན་དེ་རེད། གཞན་དོན་དོན་དུ་གཉེར་བའི་སྐབས་ལ་ཡང་ད་བྱང་ཆུབ་དེ་གཞན་དོན་སྒྲུབ་པའི་ཡན་ལག་ལ་མེད་དུ་མི་རུང་བ་ཆགས་པས་དེ་དོན་དུ་གཉེར་དགོས་རེད། དེ་འདྲ་ཡིན་ཙང་རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་དེ་རྒྱུ་མཚན་ཆེན་པོ་ཡོད་རེད། གཞན་འདུན་པ་གཉིས་ལྡན་ཡིན་ཙང་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་ནས་གསུངས་པ་ཡིན་ནའི་མི་འགྲིག་པ་གང་ཡང་ཡོད་མ་རེད་པ། སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་ཡ་དེ་མིན་པ་བྱས། བྱས་ཙང་བྱང་ཆུབ་ལ་ཡ་དམིགས་ཡུལ་གཙོ་བོར་བཟུང་ནས་གཞན་དོན་ཞར་བྱས་པ་ཡིན་ན་བྱང་ཆུབ་སེམས་ཡང་དག་པ་ཆགས་ཀྱི་ཡོད་མ་རེད། གཞན་དོན་སྒྲུབ་པའི་ཆེད་དུ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་དེ། སྤྱིར་བཏང་གཞན་དོན་དོན་གཉེར་གྱི་བློ། གཞན་དོན་དོན་གཉེར་གྱི་བློ་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་ཤུགས་དྲག་པོ་ཅིག་རང་གི་རྒྱུད་ལ་སྐྱེས། དེ་འདྲ་བའི་སྙིང་རྗེ་དེ་ཡིས་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཙམ་གྱིས་བསྡད་ནས་ཕན་གྱི་མི་འདུག་བྲལ་བ་དེ་བདག་གིས་བྱ་དགོས་འདུག་བསམ་པའི་སྙིང་རྗེ་ཁོ་རང་གི་ལྷག་བསམ་དེ་དྲངས་ཡོང་གི་རེད། དེ་ལྷག་བསམ་དེ་བདག་གིས་བྱའོ་སྙམ་པའི་ལྷག་བསམ་དེ་སླེབས་དུས་སྐབས་ལ། ལྷག་བསམ་དེ་ག་རེ་བྱེད་ཀྱི་རེད། ངས་ག་འདྲས་བྱེད་ཐུབ་ཀྱི་རེད་བསམ་པས། ད་ངས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ནས་དེ་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད་བསམ་པའི་དམིགས་ཡུལ་དེ་བྱས་ནས། དེ་ནས་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཟེར་ཡ་དེ། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་བློ་གཅིག་ལ་ཡ་བྱང་ཆུབ་སེམས་ཟེར་ལབ་དགོས་རེད། བྱང་ཆུབ་སེམས་ལ་བློ་སྦྱངས་པའི་རིམ་པ་མི་འདྲ་བ་གཉིས་ཡོད་རེད། ད་ཕྱོགས་གཉིས་ཆ་ག་ནས་བྱས་པ་ཡིན་ན་ཡང་སྙིང་རྗེ་ཆེན་པོ་དེ་རྩ་བ་དེ་རེད། སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་དཔའ་ལ་ཡ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཟེར་ནས། དཔལ་ལྡན་ཟླ་བས་སྙིང་རྗེ་ཆེན་པོ་ལ་བསྟོད་དབྱངས་མཛད་ཡ་དེའི་རྒྱུ་མཚན་དེ་རེད་བ། ད་སྙིང་རྗེ་ཆེན་པོ་རྩ་བར་བཟུང་བའི་ཐོག་ནས་བྱང་ཆུབ་སེམས་དེ་སྐྱེ་དགོས་ཡོད་རེད། ད་དེ་སྐྱེ་བའི་ཚུལ་དེ་ལ་བྱང་སེམས་དབང་རྟུལ་ལ་གཙོ་བོར་བསྒོམས་པའི་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་ཡ་གཅིག་རེད། དེ་ནས་བྱང་ཆུབ་སེམས་དཔའ་དབང་རྣོན་གྱི་དབང་དུ་བྱས་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་ཟེར་ནས། ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བའི་རིམ་པ་དེ་ལ་གདམས་ངག་ར་བོ་དང་འགྲོ་སྟངས་ར་བོ་གཉིས་རང་རེད། ཐོག་མར་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ་ག་འདྲ་རེད་ཟེར་ན། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་ཟེར་ཡ་དེ་བྱས་དེ་རྒྱུ་ཡི་མན་ངག་བྱས། དེ་ནས་དེ་ཡི་འབྲས་བུ་དེ་སྙིང་རྗེ་བྱས། སྙིང་རྗེ་ལ་བརྟེན་ནས་ལྷག་བསམ་བྱས། ལྷག་བསམ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། ལྷག་བསམ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་འབྲས་བུའི་འབྲས་བུ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་བཞི་པོ་དེ་རྒྱུ་ཡི་མན་ངག་ཨ་ནི་དེའི་རྗེས་ལ་ཡང་སྙིང་རྗེ་ཆེན་པོ་དེ་འབྲས་བུ་བྱས་འདུག་ཟེར་ནས་མན་ངག་རིམ་པ་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ་བྱང་ཆུབ་སེམས་དཔའ་དབང་རྟུལ་གྱི་དབང་དུ་བྱས་ནས་དེའི་རིམ་པ་གཅིག་རེད། དངོས་སུ་ཉམས་ལེན་བྱས་ནས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྒོམ་མཁན་ཡིན་པ་ཡིན་ན། མར་ཤེས་ཀྱི་སྔོན་ལ་ཡ་བཏང་སྙོམས་ཚད་མེད་དེ་སྒོམ་དགོས་ཡོད་རེད། གང་ཡིན་ཟེར་ན། སེམས་ཅན་རྣམས་ལ་ཉེ་རིང་མེད་པའི་བཏང་སྙོམས་ཀྱི་བློ་ཁྱད་པར་བ་ཅིག་རྒྱུད་ལ་མ་སྐྱེས་པ་ཡིན་ན། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ཚུལ་གང་ག་ལོག་ལ་ཉེ་རིང་མེད་པ་ཅིག་སེམས་ཅན་ཐམས་ཅད་ལ་ཆ་སྙོམས་ཆེ་བ་ཅིག་ཡོང་ཁག་པོ་རེད། དེ་འདྲ་ཡིན་ཙང་བཏང་སྙོམས་ཚད་མེད་སྒོམ་པའི་ཚུལ་དེ། མན་ངག་བདུན་གྱི་གྲངས་ཀ་ལ་རྒྱག་གི་མ་རེད་དེ། དངོས་སུ་ཉམས་ལེན་བྱེད་པའི་སྐབས་ལ་ཡ། བཏང་སྙོམས་སྒོམ་པ་དེ་སྔོན་ནས་འགྲོ་དགོས་པ་རེད། ད་བཏང་སྙོམས་སྒོམ་པའི་རྗེས་ལ་ཡ། སེམས་ཅན་ཐམས་ཅད་རང་གི་ཉེ་དུ་ཡིན་པ་དང་ཐག་ཉེ་པོ་ཡིན་པ་དང་སོ་སོ་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཡིན་པའི་ཚུལ་དེ་ཤེས་དགོས་པ་རེད། ད་གཉེན་གྱི་ནང་ནས་དྭངས་མ་ལྟ་བུ་དེ་མ་ཡིན་ཟེར་བ་རེད། སྤྱིར་བཏང་སེམས་ཅན་ཐམས་ཅད་རང་གི་གཉེན་ཕ་མ་སྤུན་ཀྱག་གྲོགས་པོ་ལ་སོགས་པ་དེ་འདྲ་བྱས་མ་མྱོང་ཅེས་ཡོད་མ་རེད་དེ། དེའི་ནང་ནས་མ་ཡི་རང་བཞིན་དེ་བསྒོམས་པ་ཡིན་ན། བློ་ཐག་ཉེ་བ་དང་བརྩེ་བ་ཆེ་བ་ཡོང་ཡག་གི་དེ་ཡིན་ཙང་སེམས་ཅན་ཐམས་ཅད་མ་ཡིན་པ་དེ་ཤེས་པར་བྱེད་ཡག་དེ་རེད། མར་ཤེས་ཟེར་ཡག་དེ། སེམས་ཅན་ཐམས་ཅད་མ་ཡིན་པ་ག་འདྲ་བྱས་ནས་ཤེས་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་རང་གི་མ་བྱས་མ་མྱོང་བ་མེད་པ་དེ་དངོས་ཡོད་ཀྱི་གནས་ཚུལ་ཡིན་པ་གང་ཞིག་ལ་ད་ལྟ་ང་རང་ཚོས་དེ་ཤེས་ཀྱི་ཡོད་མ་རེད། ཉམས་སུ་མྱོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་རང་གི་མ་བྱས་མ་མྱོང་བ་མེད་པ་དང་བྱས་པ་ཡང་གྲངས་ཀྱིས་མི་ཆོད་པ་ཡིན་པ་དེ་ག་རེའི་ཐོག་ནས་འགྲུབ་ཀྱི་རེད་ཟེར་ན། རང་གཞན་ཐམས་ཅད་ཀྱི་སྐྱེ་བ་ལ་ཐོག་མ་མེད་པ་དེའི་ཐོག་ནས་འགྲུབ་པ་རེད། སྐྱེ་བ་ལ་ཐོག་མ་མེད་པ་ཟེར་ཡ་དེ་ག་རེའི་སྟེང་ནས་འགྲུབ་ཀྱི་རེད་ཟེར་ན། གང་ཟག་གི་གདགས་གཞི། མཚན་གཞི་ཡིད་ཀྱི་རྣམ་ཤེས་ལབ་ནའང་འགྲིག་གི་རེད། ངག་ཙམ་ལབ་ནའང་འགྲིག་གི་རེད། གང་ལྟར་ཤིན་ཏུ་ཕྲ་བའི་སེམས་ཅིག་ཡོད་རེད་བ། སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་མཁན། སྐྱེ་བ་སྔ་མ་ནས་སྐྱེ་བ་འདི་ལ་ཡོང་མཁན་གྱི་ཤིན་ཏུ་ཕྲ་བའི་སེམས་དེ། དེ་རྒྱུན་ཆད་ཡ་ཡོད་མ་རེད། གསར་དུ་གྲུབ་ཡ་ཡོད་མ་རེད། རྒྱུན་ཆད་ཡ་ཡོད་མ་རེད། རྒྱུན་ཆད་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཅེ་ན། ག་དུས་ཡིན་ནའི་རིགས་འདྲ་ཕྱི་མ་སྐྱེ་བའི་ནུས་པ་ཡོད་པ་བྱེད། ག་དུས་ཡིན་ནའི་རིགས་འདྲ་སྔ་མ་གཅིག་ལས་བྱུང་དགོས་ཡ་བྱེད། དེ་ཡིན་ཙང་། ཕྲ་བའི་སེམས་དེ་ལ་ཐོག་མ་མེད་པ་དང་ཐ་མ་མེད་པ་ཡིན་དུས་སྐབས་ལ། ད་སྐྱེ་བ་གྲངས་མེད་པ་ཟེར་དུས་སྐབས་ལ་དངོས་གནས་དྲང་གནས་འདི་གྲངས་ཀ་རྒྱབ་ཡག་གི་གྲངས་མེད་དེ་ཟེར་ཡོད་མ་རེད། གྲངས་ཀ་མེད་པའི་དངོས་སུ་རང་གྲངས་ཀ་མེད་པའི་གྲངས་མེད་དེ་ཟེར་བ་རེད། གྲངས་མེད་པ་ཅིག་ལེན་པ་རེད། ད་སྐྱེ་བ་གྲངས་མེད་པ་ཅིག་ཕྱོགས་གྲངས་མེད་པ་ཅིག་ལེན་དུས་སྐབས་ལ། ག་དུས་ཡིན་ནའི་གང་ཟག་གཅིག་གིས་མ་བྱེད་ཀྱི་མ་རེད་བ། བྱས་ཙང་དེ། གཞན་དག་གཞན་དག་གིས་མ་བྱས་པ་ཐབས་མེད་པ་ཆགས་ཡོང་དུས་སྐབས་ལ་ཡ། སེམས་ཅན་རྣམས་ལ་འདི་གིས་ངས་མ་བྱས་མྱོང་ཡོད་མ་རེད་ཟེར་ཡ་ཅིག་རྩ་ནས་བཙལ་ཡ་མེད་པ་རེད། དེ་ཙམ་དུ་མ་ཟད་པའི་འདི་ཡིས་ང་མ་འདི་ག་ཞིག་བྱས་པ་རེད་ཟེར་ཡ་མེད་པ་རེད། ད་གྲངས་མེད་པ་ཅིག་མ་བྱས་པ་ཙམ་དུ་མ་ཟད་པའི་མ་གྲངས་མེད་པ་བྱས་པ་ཅིག་ཡིན་པ་དེ་རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་རེད། མ་ཡིན་པའི་གནས་ཚུལ་དེ་རིགས་པའི་ལམ་ནས་སྐྱེ་བ་ཐོག་མ་མེད་པའི་སྐྱེ་བ་ཐོག་མ་མེད་པར་སྒྲུབ་པའི་རིགས་པའི་ལམ་ནས་སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་བ་མེད་པ་མ་བྱས་པ་ཡི་གྲངས་ཀྱིས་མི་ཆོད་པ་ཅིག་ངེས་པ་རྙེད་སོང་ན། ད་སེམས་ཅན་ཐམས་ཅད་ལ་མ་གི་འདུ་ཤེས་དེ་རང་བཞིན་གྱིས་སླེབས་ཡ་རེད། ད་མ་གི་འདུ་ཤེས་སླེབས་པའི་རྗེས་ལ་ཡ། མ་ནམ་བྱས་པའི་སྐབས་ལ་དྲིན་ཆེན་པོ་བསྐྱངས་ཡོད་པའི་ཚུལ་དེ། དྲིན་དྲན་གྱི་ཚུལ་དེ་དེ་ནས་བསམ་བློ་གཏང་རྒྱུ་རེད། དྲིན་དྲན་ཚུལ་དེ་ག་རེ་རེད་ཟེར་ན། རང་གི་ཚེ་འདིའི་མས་ཇི་ལྟར་དྲིན་གྱིས་བསྐྱངས་པའི་ཚུལ་དེ་བྱས་ཏེ། ད་སོ་སོའི་བསམ་བློ་ནང་ལ་མ་བརྗེད་པ་ཡོད་རེད་བ། མ་ཟེར་ཡ་དེ་སུ་ལ་གོ་བ་རེད་ཟེར་ན། སྐྱེ་བ་སྐྱེ་གནས་བཞིའི་ནང་ནས་མངལ་སྐྱེས་དང་སྒོང་སྐྱེས་གཉིས་ལ་ངེས་པར་དུ་མ་དགོས་ཡ་ཅིག་རེད། ད་རྫུས་སྐྱེས་དང་དེ་ཚོ་ལ་མ་ཟེར་གྱི་ཡོད་མ་རེད་པ། རྫུས་སྐྱེས་དང་དྲོད་སྐྱེས་དེ་ཚོ་ལ་ཕ་མའི་རྣམ་གཞག་ཟེར་གྱི་ཡོད་མ་རེད། ད་མངལ་སྐྱེས་དང་སྒོང་སྐྱེས་ཀྱི་གནས་སྐབས་སུ་མ་ལ་མ་བརྟེན་པ་ལ་སྲོག་ཆགས་ག་འདྲ་ཡིན་པ་ཡིན་ན་ཡང་སྐྱེས་པ་ཙམ་གྱིས་རང་མགོ་ཐོན་མཁན་དེ་སྲིད་མཐའ་ཙམ་རེད། དེ་མ་གཏོགས་མང་ཆེ་བ་ཅིག་མ་ལ་བརྟེན་དགོས་ཡ་ཅིག་རེད། དཔེར་ན་རང་གི་ཚེ་འདིའི་གནས་བབ་ལྟ་བུ་ཅིག་མཚོན་པ་ཡིན་ན། ཐོག་མ་མ་གི་མངལ་ལ་ཡོད་པའི་སྐབས་ལ་སྦྲུམ་མ་ཡིན་པའི་སྐབས་ལ་ཡ་ཞེ་པོ་ཅིག་གིས་དོ་སྣང་བྱས་ནས་གསོ་སྐྱོང་བྱས་མེད་པ་ཡིན་ན། རང་གི་ལུས་ཀྱི་འཚར་ལོངས་ལ་ཡ་གནོད་པ་ཆེན་པོ་ཡོང་སྲིད་པ་ཅིག་རེད། སྦྲུམ་དུ་ཡོད་དུས་ནས་མ་ཡི་ཞེ་པོ་ཅིག་གིས་བྱམས་བརྩེ་གི་ཐོག་ནས་བསྐྱངས་ཡོད་རེད། དེ་ནས་སྐྱེས་པའི་རྗེས་ལ་ཡ་གཡུག་བཞག་ཡོད་ན་ཤི་ཡ་རང་རེད་མ་གཏོགས་འཚོ་ཐུབ་ཡ་ཡོད་མ་རེད། མི་ར་བ་ཅིག་ལ་ཆ་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་མ་ལ་མ་བརྟེན་པར་འཚོ་ཡ་གང་ཡང་ཡོད་མ་རེད། ཨ་མས་དེ་ནས་ནུ་མ་ནུ་ཡ་ནས་བཟུང་སྟེ་དེ་ནས་ཅིག་ཟ་སྟངས་འཐུང་སྟངས་འགྲོ་སྟངས་སྡོད་སྟངས་ག་རེ་བྱས་ནས་ད་རང་མགོ་མ་ཐོན་གྱི་བར་དུ་སྐྱོང་ཚུལ་དེ་རང་གི་སེམས་ལ་ཡོད་པ་ཡིན་ཙང་། དེ་ཇི་ཙམ་གྱིས་དྲིན་གྱིས་བསྐྱངས་པ་དེ་བྱས་ཏེ་ཡང་ནས་ཡང་དུ་བསམ་བྱས་དྲིན་ཆེན་པོ་ཡིན་པ་ངེས་པར་བྱེད་ཡ་དེ་ལ་ཡ་དྲིན་དྲན་ཟེར། ད་རིམ་པ་གཉིས་པ་དེ་མར་ཤེས་པའི་རྗེས་ལ་དྲིན་ཆེན་པོ་ཡིན་པ་དེ་ངོས་འཛིན་པར་བྱེད་ཡ་དེ་ལ་དྲིན་དྲན་ཟེར་ལབ་དགོས་པ་རེད། ད་དེ་དྲིན་གྱིས་བསྐྱངས་པའི་ཚུལ་དེ་བྱས་ཏེ་གང་གའི་མངོན་སུམ་དུ་ཤེས་ཡ་ཅིག་ཡིན་ཙང་རྣམ་གྲངས་མང་པོའི་བཤད་པ་རྒྱག་དགོས་ཀྱི་ཡོད་མ་རེད། མ་མེད་མཁན་གྱི་མི་གཅིག་ཡོད་མ་རེད། ད་རང་གི་ཚེ་འདིའི་མས་ག་འདྲས་དྲིན་གྱིས་བསྐྱངས་པ་དེ་ཤེས་པ་ཡིན་ད། ཨ་ནི་སྐྱེ་བ་ཐམས་ཅད་ཀྱི་མ་ཚང་མ་ཡང་དེ་ལྟ་བུའི་དྲིན་གྱིས་བསྐྱངས་ཡོད་པ་དེ་ཁོ་རང་བཞིན་ཤེས་ཡ་ཅིག་རེད། ད་དེའི་རྗེས་ལ་དྲིན་དྲན་འདི་ཡི་ཡན་ལག་ལ་ཡ་དྲིན་དྲན་ཁྱད་པར་བ་ཟེར་ཅིག་སྒོམ་པའི་ཚུལ་ཅིག་ཡོད་རེད། དྲིན་དྲན་ཁྱད་པར་བ་ཟེར་ཡ་དེ་མ་བྱས་པའི་གནས་སྐབས་སུ་དྲིན་གྱིས་བསྐྱངས་པ་ཙམ་དུ་མ་ཟད། མ་མ་བྱས་པའི་གནས་སྐབས་སུ་ཡང་སེམས་ཅན་ཐམས་ཅད་དྲིན་ཆེན་པོ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། མ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོ་ཡིན་པ་ཟེར་ཡ་དེ། སེམས་ཅན་ཐམས་ཅད་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་པ་ཞིག་རེད་མ་གཏོགས། སེམས་ཅན་རེ་རེ་རྐྱང་པ་གིས་མི་ཚེ་སྐྱེལ་ཐུབ་ཡ་ཅིག་དང་ཅིག་གོང་ཆོད་ཐུབ་ཡ་ཅིག་ཡོད་མ་རེད། གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ང་ཚོ་འགྲོ་བ་མི་རབས་ཅིག་ལ་ཆ་བཞག་པ་ཡིན་ན། འགྲོ་བ་མིའི་སྲོག་འཚོ་ཡ་ལ་ཡ། ཟས་གོས་གནས་མལ་ཟེར་ལབ་ཀྱི་རེད་བ། ཟ་ཡག་དགོས་ཀྱི་ཡོད་རེད། དུག་ལོག་དགོས་ཀྱི་ཡོད་རེད། བསྡད་ས་གི་ཁང་པ་ལ་སོགས་དགོས་ཀྱི་ཡོད་རེད། དེ་རྗེས་ཚང་མ་ལོ་སེམས་ཅན་མང་པོ་ཞེ་པོ་གཅིག་གི་དྲིན་ལ་བརྟེན་ནས་བྱུང་བ་རེད་ཅེས་རེད་མ་གཏོགས་སེམས་ཅན་གཅིག་རང་གི་མི་གཅིག་རྐྱང་རྐྱང་གཅིག་རེ་ཞིག་ཤིང་ནགས་སྟོང་པ་རབ་ཅིག་བསྡད་ཡོད་ན་དེ་ཟས་གོས་གནས་མལ་འཛོམས་ཡག་ཞེ་དྲག་དེ་དཀའ་ལས་ཁག་པོ་རེད། ང་རང་ཚོའི་ལུས་ལ་གོན་པའི་དུག་ལོག་གཅིག་གི་བྱུང་རིམ་ལ་བལྟས་པ་ཡིན་ན། ད་ནངས་ཟ་ཡག་གི་ཇ་ཕོར་པ་གང་གི་བྱུང་རིམ་ལ་བལྟས་པ་ཡིན་ན། སེམས་ཅན་ག་ཚོད་ཅིག་གིས་དེ་ལ་ཡ་དཀའ་ལས་བརྒྱབ་ནས་མཐུན་རྐྱེན་མཐུན་འགྱུར་སྦྱར་ཡོད་རེད། དེ་ཤེས་ཡག་ཅིག་རེད། ཇ་ར་བ་ཅིག་ཡིན་ན། ཇ་ཞིང་ནང་ལ་ལས་ཀ་བྱེད་མཁན་ག་ཚོད་འདུག་ག་ཇ་ཞིང་ནང་ལ་ཤི་འགྲོ་མཁན་འབུ་ག་ཚོད་འདུག་ག་དེ་ནས་ཇ་ཞིང་ནས་ཚུར་བཟོ་གྲྭ་ནང་སྐྱེལ་བའི་སྐབས་ལ་ག་རེ་བྱེད་ཀྱི་འདུག་ག་ཨ་ནི་དེ་བཟོས་པའི་རྗེས་ལ་ཡར་ཁྲོམ་ནང་སླེབས་ཡག་བར་དུ་ག་འདྲས་ག་འདྲས་བྱས་ནས་མི་དང་དུད་འགྲོ་མང་པོ་ཅིག་གིས་དེ་ནང་ཚུད་ཡོད་རེད། ང་ཚོ་བོད་ལ་ཡ་ཇ་མཆོད་རྒྱས་པ་འདོན་དུས་སྐབས་ལ་ཡ་མི་དང་དུད་འགྲོ་བཅས་པའི་འགྲོ་བ་རྣམས་རྒྱ་ནག་གི་ཡུལ་ནས་བོད་ལ་ཡ་ཇ་འཁྱེར་ཡོང་མཁན་གྱི་རྟ་དྲེལ་དང་ཚོང་པ་དང་དེ་ཚོ་ཡང་དེ་མཉམ་དུ་ཚུད་བསྡད་ཡོད་རེད་བ། ད་དེ་དཔེ་མཚོན་ཙམ་ཅིག་རེད། འོ་འདུག་སེ་བྱས་ནས་དེ་ནས་ཇ་ཕོར་པ་གང་གི་ནང་ལོགས་ལ་ཡ་ཡོད་ཡག་གི་ཇ་དེ་ནང་ལ་མི་ག་ཚོད་ཀྱིས་ལས་ཀ་བྱས་ཡོད་རེད། དེ་ནང་ལ་ཇ་ཡག་གི་མངར་མོ་ར་བྱས་པ་ཡིན་ན་དེ་མི་ག་ཚོད་ཀྱིས་ལས་ཀ་བྱས་ཡོད་རེད། ལུས་ལ་གོན་པའི་རས་ར་བ་བྱས་ན་ཡང་རས་དེ་ཐོག་མ་སྲིན་བལ་བཏབ་པ་ནས་བཟུང་སྟེ་རས་ཀྱི་བཟོ་གྲྭ་ནས་དེ་ནས་ཚོང་ཁང་ནས་དེ་ནས་ཚེམ་བུ་བ་རྩ་ནས་ཅི་དེ་ནས་རང་ལུས་ལ་མ་སླེབས་བར་དུ་གི་ག་ཚོད་ཅིག་གིས་དེ་ལ་ཡང་མཐུན་འགྱུར་བྱས་ཡོད་རེད། འདུག་སེ་བལྟས་པ་ཡིན་ན་མ་མ་བྱས་པའི་གནས་སྐབས་སུ་ཡང་སེམས་ཅན་ཐམས་ཅད་དྲིན་གྱིས་བསྐྱངས་པ་ཞིག་མ་གཏོགས་དྲིན་གྱིས་མ་བསྐྱངས་པའི་སེམས་ཅན་ཅིག་མེད་པ་རེད། ལྷག་པར་དུ་སྤྱོད་འཇུག་གི་ནང་སྡོམ་བརྒྱབ་ནས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཞབས་དེ་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སངས་རྒྱས་དང་སེམས་ཅན་གཉིས་པོ་དེ་ང་ཚོ་སངས་རྒྱས་གོ་འཕང་འགྲོ་མཁན་ཅིག་ཡིན་པ་ཡིན་ན་བཀའ་དྲིན་ཆེན་པོ་ཡིན་པ་འདྲ་འདྲ་རེད། སངས་རྒྱས་ཀྱིས་ཆོས་བསྟན་པ་ལ་བརྟེན་ནས་ཡོང་དགོས་པ་རེད། སེམས་ཅན་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཉམས་ལེན་ཚང་མ་ལོ་སེམས་ཅན་ལ་བརྟེན་ནས་བྱེད་དགོས་པ་ཅིག་རེད། སེམས་ཅན་མེད་པ་ཡིན་ན་ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། སེམས་ཅན་མེད་པ་ཡིན་ན་བཟོད་པ་སྒོམ་ས་ཡོད་མ་རེད། ལ་སོགས་པ་འདུག་བྱས་པ་ཡིན་ན་སེམས་ཅན་དང་སངས་རྒྱས་གཉིས་པོ་དེ། སངས་རྒྱས་གཉིས་པོ་དེ་སངས་རྒྱས་ཆོས་སྒྲུབ་པ་ལ་ཡ་བཀའ་དྲིན་ཆེ་ཆུང་གཅིག་པ་རེད་གསུང་གི་རེད། འདུག་བྱས་ནས་གང་ལྟར་མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཡིན་པ་དེ་བསམ་པ་དེ་དྲིན་དྲན་ཁྱད་པར་བ་ཟེར་ལབ་ཀྱི་རེད། འོ་ད་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་ཚུར་ཡང་བཞག་ཡིན། མདོར་ན་གང་ཞུ་བ་བདག་དང་བཅས་ཕྱག་ལེན་ལ་བདེ་བ་ཅི་སྦྱངས་ནས་བཀའ་དྲིན་སྐྱོང་བར་ཤོག་བདག་གིས་ཇི་སྙེད་བསགས་པའི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ་རིང་དུ་གསལ་བྱེད།